བོད་ཀྱི་དུས་བབ་ཀྱི་དྲང་བརྙན་གླེང་མོལ་ལེ་ཚན་འདི་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་རིང་ང་ཚོའི་ལེ་ཚན་དུ། བཙན་བྱོལ་གཞུང་མང་གཉིས་ནས་སྤྱི་ཚོགས་བརྒྱུད་ལམ་བེད་སྤྱོད་གནང་ཕྱོགས་དང་འབྲེལ་བའི་དཀའ་ངལ་དང་ཐབས་ལམ་སོགས། དེ་བཞིན། རྒྱ་ནག་གི་ཟུར་དངོས་དྲ་དམག་སོགས་ཀྱི་སྐོར་ནས་གླེང་མོལ་ཞུ་རྒྱུ་ཡིན། ཐེངས་འདིའི་ང་ཚོའི་ལེ་ཚན་དུ། ཨ་རིའི་རླུང་འཕྲིན་ཁང་གི་དྲང་བརྙན་གྱི་ཕོ་གཙོ་བྱས་པའི། དྲང་བརྙན་ལེ་ཚན་ཁག་གི་གཙོ་སྐྱོང་བ་དང་། བོད་ཀྱི་མཛངས་མ་ཚེ་རིང་སྐྱིད་ལགས་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་བསྟི་གནས་ཁང་གི་དྲ་རྒྱའི་བདེ་འཇགས་དོ་དམ་འགན་འཛིན་བསྟན་འཛིན་མཐའ་ཡས་ལགས་གཉིས་ནས་མཉམ་ཞུགས་གནང་གི་ཡོད། ཐོག་མ་དེ་རྣམ་པ་གཉིས་ང་ཚོའི་ལེ་ཚན་དུ་ཕེབས་པར། ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཐུགས་རྗེ་གནང་། ཁྱེད་ཚོ་ལ། ལགས་སོ། ཐོག་མ་དེ་ཚེ་རིང་སྐྱིད་ལགས་ད། ཁྱེད་ནས་ལོ་མང་རིང་སྤྱི་ཚོགས་བརྒྱུད་ལམ་དང་འབྲེལ་ནས་ཅིག་བཙན་བྱོལ་སྤྱི་ཚོགས་འདི་ལ་རྒྱུས་ལོན་མི་ཉུང་བ་ཞིག་བྱས་ཡོད་རེད། དེ་འདྲ་ཡིན་དུས་ཁྱེད་རང་གིས་ད་ལྟ་བཙན་བྱོལ་གཞུང་མང་གཉིས་ནས་སྤྱི་ཚོགས་བརྒྱུད་ལམ་འདི་བེད་སྤྱོད་གནང་ཕྱོགས་དང་། དེ་གི་ཅིག་ལེགས་ཉེས་ཀྱི་ཆ་འདྲ་བོ་གཙོ་བོ་གཙོ་བོ་ག་རེ་མཐོང་གི་ཡོད་ན། ལགས་སོ། ཐོག་མ་དེ་ལ་བོད་ཀྱི་དུས་བབ་གཙོ་བྱས་པའི་ང་ཚོའི་བརྙན་འཕྲིན་འདི་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་གི་ཡིན། དེ་ནས་ད་སྤྱིར་བཏང་ང་ཚོ་སྤྱི་ཚོགས་འབྲེལ་མཐུད་དྲ་ལམ་དང་ཡང་ན་དྲ་ཚིགས་ཀྱི་སྐོར་ལ་བཤད་ཡོང་དུས་སྐབས་ལ། ཆེ་ས་ནས་བཤད་དགོས་ས་མང་པོ་ཡོད་རེད། ད་ང་ཚོས་ད་ལྟ་བཙན་བྱོལ་གཞུང་མང་གཉིས་ནས་བེད་སྤྱོད་གཏོང་སྟངས་ཀྱི་སྐོར་བཤད་དུས་སྐབས་དེ་ལ། སྤྱིར་བཏང་ནས་གཞུང་གཅིག་གི་ངོས་ནས་ད་ཕྱིའི་རྒྱལ་ཁབ་ཁག་ཡིན་ན། དྲ་ལམ་དང་ད་སྤྱི་ཚོགས་འབྲེལ་མཐུད་དྲ་ལམ་དེ་ཚོ་བེད་སྤྱོད་བཏང་རྗེས། གཞུང་གཅིག་གི་སྲིད་ཇུས་ལ་འགྱུར་བ་འགྲོ་གི་ཡོད་ན་འདྲ། ཁྲིམས་གཞི་གཏན་འབེབས་བྱེད་ཀྱི་ཡོད་ན་འདྲ། རྒྱལ་ཁབ་གཞན་པ་གཅིག་ལ་ཕྱི་འབྲེལ་སྲིད་ཇུས་འཛུགས་ཀྱི་ཡོད་ན་འདྲ། དེ་ནས་ཆབ་སྲིད་པ་དེ་ཚོ་གི་ལྟ་བ་དང་དེ་ཚོ་བསྒྲགས་ས། ཨ་ནི་དེ་གཅིག་པོ་ཙམ་མ་ཡིན་པ་བྱས། སྤྱིར་བཏང་ཕྱིའི་རྒྱལ་ཁབ་ཀྱི་གཞུང་མང་དེ་ཚོ་ལ་མཚོན་ན་རིག་གནས། སྐད་ཡིག་སྒྱུ་རྩལ། དེ་ནས་སྤྱི་ཚོགས་ཀྱི་གནད་དོན། འཕྲོད་བསྟེན། དེ་ནས་འཛམ་བུ་གླིང་གི་ད་མི་ཆོས་དགེ་བའི་རོགས་སྐྱོར། རྒྱལ་ཁབ་གཞན་པ་གི་བདེ་སྡུག་ལ་སོགས་པ་གླེང་གཞི་བྱེད་ས་ད། དེ་ནས་ཚོང་འབྲེལ། ད་ཧ་ལས་པ་གི་དྲ་ལམ་གི་ཁོར་ཡུག་དེ་རྒྱ་ཆེན་པོ་རེད། ད་ང་ཚོའི་བཙན་བྱོལ་སྤྱི་ཚོགས་ལ་མཚོན་ན་ཧ་ལས་པ་གི་མི་འབོར་ཉུང་ཉུང་རེད། དེའི་སྒང་ནས་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ངོ་བོའི་སྒང་ནས་ཡོད་དུས་སྐབས་ལ། ཅིག་གཞུང་གི་ངོས་ནས་དྲ་རྒྱ་བེད་སྤྱོད་གཏོང་སྟངས་ཀྱི་སྒང་ལ། ང་ཚོ་ཚད་ཡོད་རྒྱུ་གི་སྒང་ནས་ད་གཙོ་བོ་དེ། ང་འདྲ་བོ་ཅིག་ཡིན་ན་ག་རེ་མཐོང་གི་འདུག་ལབ་ན། བོད་ཀྱི་གནད་དོན་དྲིལ་བསྒྲགས་བྱེད་ཡ་དང་། བོད་ནང་གི་དཀའ་ངལ་བཤད་དགོས་ཡ་དེ་གཅིག་བྱས། ཨ་ནི་གཉིས་པ་དེ། ད་རིག་གཞུང་དང་དེ་ཚོ་སྲུང་སྐྱོབ་བྱེད་ཡ། རིག་གཞུང་དང་དེ་ཚོ་ཡ་མི་གཞན་པ་ལ་གཞོན་སྐྱེས་དེ་ཚོ་ལ་བརྒྱུད་སྤེལ་བྱེད་ཡ། ཨ་ནི་གསུམ་པ་དེ་སྒང་ནས་འཛམ་བུ་གླིང་ག་ས་ལ་གང་ས་གང་ལ་འཐོར་ཡོད་རྒྱུ་གི་ང་ཚོ་བོད་མི་མང་ཚོགས་དེ་ཚོ་ཕྱོགས་གཅིག་ལ་བསྡུ་དགོས་ཡ། འདི་འདྲའི་གི་ད་ལས་འགན་གསུམ་ཡོད་པ་རེད་བསམ་གི་འདུག་བཙན་བྱོལ་བོད་མིའི་སྒྲིག་འཛུགས་གཞུང་གི་ངོས་ནས་དྲ་ཚིགས་བེད་སྤྱོད་གཏོང་སྟངས་དེ། ད་ཡིན་ན་ཡང་འདིའི་ཐོག་ལ་ད་ལྟ་བར་དུ་ལས་ཀ་བྱེད་ཐུབ་ཡོད་མེད་ཟེར་ཡ་དེ་ད་ང་ཚོ་དགེ་སྐྱོན་གཉིས་ཀ་ཡོད་པ་རེད་བཤད་ཡ། དེ་ནས་མང་ཚོགས་ཀྱི་ཁྲོད་ནས་བཤད་པ་ཡིན་ན། ད་ང་འདྲ་བོ་ཡིན་ན་དྲ་རྒྱའི་བརྒྱུད་ལམ་འདི་བེད་སྤྱོད་གཏོང་བ་དང་མཉམ་དུ་ལྡོག་ཕྱོགས་ཀྱི་ནུས་པ་ཤུགས་ཆེ་བ་ཐོན་གྱི་ཡོད་རྒྱུ་མི་མང་གི་སྒང་ནས། ད་ཅིག་ཁ་དམག་རྒྱག་ས་གི་གཡུལ་ས་འདྲ་བོ་ཅིག་ཆགས་ཡོད་པ། དེ་འདྲ་ཞིག་མཐོང་གི་འདུག་ཨ་ནི་སྤྱིར་བཏང་ཡང་མི་མང་གི་ནང་ན་ཚོང་རྒྱག་ཡ་དང་སྒྱུ་རྩལ་དང་སྐད་ཡིག་དང་། འཕྲོད་བསྟེན་དང་དེ་ཚོ་གི་སྒང་ལ་ནུས་པ་གང་ལ་གང་འཚམ་ཐོན་གི་ཡོད་སྲིད་གི་རེད་དེ། ཡིན་ན་ཡང་འདི་དྲ་རྒྱའི་བརྒྱུད་ལམ་གི་ད་བརྡ་འཕྲིན་བརྒྱུད་ལམ་མེད་པའི་སྐབས་ཀྱི་བོད་མིའི་སྒྲིག་འཛུགས་དང་བོད་མི་མང་གི་རྒྱལ་སྤྱིའི་སྡིངས་ཆ་གི་སྒང་ལ་བོད་ཟེར་ཡ་དེ་ངོ་སྤྲོད་བྱེད་ཡ་དང་གླེང་གཞི་གི་ཤུགས་དང་དེ་ཚོ་ལ་བསྡུར་བ་ཡིན་ན། ཁྲ་ཁྲ་སང་སང་འདྲ་བོ་དང་ང་ཚོའི་ནང་ཁུལ་ལ་གོ་བདེ་ཡ་དེ་མང་བ་ཆགས་ཡོད་པ་རེད་དེ། ཕྱིའི་རྒྱལ་ཁབ་ཀྱི་ད་ལྟ་གསར་འགྱུར་ཆེ་ཁག་ཁག་ཡིན་ན་འདྲ། ཞིབ་འཇུག་སྡེ་ཁག་ཁག་ཡིན་ན་འདྲ། གྲོས་ཚོགས་ནང་ཡིན་ན་འདྲ། དེ་ཚོ་ལ་ང་ཚོའི་གཞུང་མང་གཉིས་ཆ་གི་དྲ་རྒྱ་བེད་སྤྱོད་བཏང་ནས་ནུས་པ་ཅིག་ག་ཚོད་ཅིག་ཐོན་གི་ཡོད་ན་བསམ་ཡ་དེ། ངས་བལྟས་ན་ཞིབ་འཇུག་པ་དེ་ཚོ་གི་ད་ལྟ་ཞིབ་འཇུག་བྱེད་དགོས་ཡ། ང་ཚོས་བསམ་བློ་གཏོང་དགོས་ཡ་ཅིག་རེད་བསམ་གི་འདུག་དེ་ནས་མི་མང་གི་ནང་ནས་དྲ་རྒྱ་བེད་སྤྱོད་བཏང་ཡོང་དུས་སྐབས་ལ། རང་དབང་དང་མང་གཙོ་ཟེར་ཡ་དེ་ད་ང་ཚོ་བོད་ནང་ལ་བོད་མི་དང་རྒྱ་ནག་གཞུང་གི་ད་ལྟ་བཙན་གནོན་འོག་ལ་ཡོད་པའི་ད་མི་རིགས་གཞན་པ་ཡིན་ན་འདྲ། རྒྱ་མི་ཁོ་ཚོ་ཡིན་ན་འདྲ། འདི་ཚོ་ལ་མེད་པ་དེ་ང་ཚོ་ལ་ངོམ་ཡ་ཡོད་རྒྱུ་དེ་རང་དབང་དང་མང་གཙོ་རེད། རང་དབང་དང་མང་གཙོ་གི་ནང་ནས་ང་ཚོ་སྨྲ་བརྗོད་རང་དབང་དང་། ད་དེ་ཚོ་མང་པོ་ཅིག་ལག་ལེན་བསྟར་ཐུབ་ཀྱི་ཡོད་རེད། ཡིན་ན་ཡང་ང་འདྲ་བོ་ཅིག་ཡིན་ན་བོད་པ་གི་ད་ལྟ་སྨྲ་བརྗོད་རང་དབང་དང་རང་དབང་མང་གཙོ་འདི་ཚོ་ལོངས་སུ་སྤྱོད་པ་དང་མཉམ་དུ། འདི་དང་མཉམ་དུ་དོ་མཉམ་བྱས་འགན་འཁྲི་ལེན་དགོས་ཡ་དེ་འཐུས་ཤོར་ཆེན་པོ་ཅིག་མཐོང་གི་འདུག་རང་དབང་དང་མང་གཙོ་ཟེར་ཡ་དེ་ལོངས་སྤྱོད་བྱས། ཡིན་ན་ཡང་འགན་འཁྲི་མཉམ་དུ་ལེན་ཡ་ཅིག་བར་བ། ད་སྤྱིར་བཏང་ང་ཚོས་སྐད་ཆ་བཤད་དུས་སྐབས་ལ་ལམ་ལུགས་ཤིག་གི་ནང་ལ་རང་དབང་དང་མང་གཙོ་འགན་འཁྲི་ཟེར་ཡ་འདི་གསུམ་ཆ་དོ་མཉམ་དགོས་ཀྱི་འདུག་ང་ཚོས་ངས་བལྟས་ན་དྲ་རྒྱ་བེད་སྤྱོད་གཏོང་མཁན་གྱི་བོད་པ་ཚོས་རང་དབང་དང་མང་གཙོ་བེད་སྤྱོད་གཏོང་གི་ཡོད་པ་གང་ཞིག་ལ་འགན་འཁྲི་ཟེར་ཡ་དེ་དོ་མཉམ་པོ་གི་ཐོག་ནས་ལེན་གི་མི་འདུག་བསམ་གི་འདུག་ལགས་སོ། ལགས་སོ། མཐའ་ཡས་ལགས། ད་ལྟ་གོང་དུ་ཚེ་རིང་གིས་གསུངས་པ་ནང་བཞིན་སྤྱི་ཚོགས་བརྒྱུད་ལམ་འདི་བེད་སྤྱོད་བཏང་བ་དང་ལྷན་དུ་ཅིག་ཡང་ དེ་ལ་ཡང་སོ་སོ་གི་འགན་འཁྲི་ཅིག་ལེན་དགོས་པ་དང་། དེ་འདྲའི་གི་གནད་འགག་དེ་དཔེ་གལ་ཆེན་པོ་ཞིག་མཐོང་གི་འདུག་ད་ད་ལྟའི་ཆ་འདྲ་བོ་ཡིན་ན་ང་ཚོ་གི་སྤྱི་ཚོགས་བརྒྱུད་ལམ་ཁག་ལ་ད་པར་རིས་དང་ཅ་མིང་རྫུན་མ་དེ་འདྲའི་འོག་ནས་ཅིག་སྤྱི་ཚོགས་ནང་ལ་ཅིག་བཙན་བྱོལ་སྤྱི་ཚོགས་འདི་དཀྲུག་བསྡད་ཡ་གི་དེ་འདྲའི་གི་གནས་ཚུལ་མང་པོ་ཅིག་ཡོང་གི་འདུག་འདི་འདྲའི་གི་རིགས་དེ་ལ་ཅིག་ཁྱེད་རང་ཅིག་དྲ་རྒྱའི་བདེ་འཇགས་ཆེད་ལས་པ་ཞིག་ཡིན་པའི་ངོས་ནས་འདི་ཚོ་ཅིག་མེད་པ་བཟོ་ན་ཟེར་ན་མི་འདུག་བཀག་འགོག་བྱེད་ཡ་གི་ཐབས་ལམ་འདྲ་བོ་ག་རེ་ག་རེ་ཡོད་རེད། ད་གཙོ་བོ་ད་ལྟ་ང་ཚོའི་གི་ཕེ་སི་བུག་ནང་ལྟ་བ་ར་བྱས་ན་ད་ལྟ་ཕེག་པོ་རོ་ཕའིལ་འགྲོ་འདི་དང་། དེ་ནང་བཞིན་པོ་རོ་ཕའིལ་ཁ་ཤས་ལ་མིང་མི་གཞན་དག་གི་མིང་བཞག་རྒྱུ། དེ་ནང་བཞིན་པར་མེད་རྒྱུ། པར་ཡོད་ར་བྱས་ནས་ཡང་མི་གཞན་དག་གི་པར་བཞག་རྒྱུ། དེ་འདྲའི་གི་ཕེག་པོ་རོ་ཕའིལ་མང་པོ་ཞིག་མཐོང་གི་འདུག་ད་དེ་ང་ཚོས་གི་ག་འདྲས་ཧ་གོ་ཐུབ་རེད་ཞུ་བ་ར་བྱས་ན། གཙོ་བོ་ད་ལྟ་པོ་རོ་ཕའིལ་དེ་བཟོས་ནས་ག་ཚོད་འགྲོ་འདུག་ཨ་ནི་གལ་སྲིད་བཟོས་ནས་དུས་ཚོད་ཞེ་དྲག་འགྲོ་གི་མེད་པ་ར་བྱས་ན། ད་དེ་ཕེག་པོ་རོ་ཕའིལ་གྱི་རྟགས་མཚན་དང་པོ་དེ་ཆགས་ཀྱི་འདུག་དེ་ནང་བཞིན་ད་ལྟ་ཕེ་སི་བུག་པོ་རོ་ཕའིལ་ད་ག་རང་ནང་ལོགས་ལ་པོ་སི་ཊི་ཞེ་དྲག་བྱེད་ཀྱི་མེད་པ་ར་བྱས་ན། འདི་ག་ས་ཕེག་པོ་རོ་ཕའིལ་ཡིན་པའི་རྟགས་མཚན་གཉིས་པ་དེ་ཆགས་ཀྱི་འདུག་དེ་ནང་བཞིན་གལ་སྲིད་འདི་ནང་ལོགས་པོ་སི་ཊི་མང་པོ་བྱེད་ཀྱི་ཡོད་པ་བྱས། ཡིན་ནའི་པོ་སི་ཊི་བྱེད་རྒྱུ་གང་ཟག་ཡང་དམིགས་ཡུལ་གཅིག་སྒང་ལ་པོ་སི་ཊི་བྱེད་ཀྱི་ཡོད་པ་བྱས། ནམ་རྒྱུན་ང་ཚོ་མི་དཀྱུས་མ་གི་པོ་སི་ཊི་བྱེད་སྟངས་དང་མ་ཡིན་པ། ཨ་ནི་པོ་སི་ཊི་བྱེད་སྟངས་ཅིག་བྱེད་ཀྱི་ཡོད་པ་ར་བྱས་ན། དེ་ཡང་རྟགས་མཚན་གསུམ་པ་དེ་ཆགས་ཀྱི་འདུག་དེ་ནང་བཞིན་ཕེ་སི་བུག་གི་པོ་རོ་ཕའིལ་ནང་ལོགས་ལ་ཨ་ནི་གྲོགས་པོ་མེད་པ་ར་བྱས་ན། ཡང་མིན་ན་གྲོགས་པོ་ཉུང་ཉུང་ཞིག་མ་ཞིག་མེད་པ་ར་བྱས་ན། འདི་གི་ད་ལྟ་ཕེ་སི་བུག་གི་པོ་རོ་ཕའིལ་འདི་རྫུན་མ་ཡིན་པ་ང་ཚོས་ཀྱི་རྟགས་མཚན་བཞི་པ་དེ་ཆགས་ཀྱི་འདུག་ད་སྤྱིར་བཏང་ད་ལྟ་ནམ་རྒྱུན་ང་ཚོའི་གི་ཕེ་སི་བུག་ནང་ལོགས་ལ་ད་ལྟ་ཕེ་རེན་ཌི་རི་ཀུ་ཨེ་སི་ཊི་སླེབས་ཡོད་ན། འདི་ཨེག་སེབ་མ་བྱེད་སྔོན་ལ་འདི་དངོས་གནས་རེད་འདུག་རྫུན་མ་རེད་འདུག་ལྟ་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་འདི་ཡིན་དུས་ཙམ་ལ་ཕེ་སི་བུག་གི་པོ་རོ་ཕའིལ་འདི་གལ་སྲིད་རྫུན་མ་ཡིན་པ་ར་བྱས་ན། ཁ་ཐུག་ཨེག་སེབ་མ་བྱས་པ་བྱས། ཨ་ནི་ཤ་ཀའི་ཌི་ལིཊ་བཏང་བཞག་ན་ངས་ཕན་ཡོན་ཡོད་རེད་བསམ་གྱི་འདུག་ར། དེ་ནང་བཞིན་སོ་སོ་གི་ད་ཕེ་སི་བུག་ནང་ལོགས་ལ་སྔོན་ནས་ཨེག་སེབ་བྱས་ཚར་རྒྱུ། ད་སོ་སོ་ངོ་མ་ཤེས་རྒྱུ་གྲོགས་པོ་དེ་ཡོད་པ་ར་བྱས་ན། དེ་ཚོ་ཡང་གལ་སྲིད་ཕེག་པོ་རོ་ཕའིལ་དེ་འདྲའི་སྒང་ལ་ལེན་རྒྱུ་འདྲ་བྱས་ན། རྣམ་པ་ཚོ་ཡང་སོ་སོ་གི་ཕེ་སི་བུག་གི་ཕེ་རེན་ཌི་ལིསི་ཊི་ནང་ལོགས་ནས་ཁོ་རང་དེ་བྷི་ལོག་བྱས། ཨ་ནི་དེ་ནས་ཌི་ལིཊ་བྱས་ཀྱི་ཆགས་ཀྱི་ཡོད་རེད། ཨ་ནི་སྤྱིར་བཏང་ད་ལྟ་ང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ལྟ་ཌིས་ཨིན་ཕོར་མེ་ཤན་དང་མིས་ཨིན་ཕོར་མེ་ཤན་རྐྱེན་གྱིས་ད་ལྟ་སྤྱི་ཚོགས་ལ་བརྡབ་གསིག་མང་པོ་ཞིག་སྤྲད་ཡོད་རེད། དེ་ནང་བཞིན་ད་ལྟ་སྤྱི་ཚོགས་ནང་ལོགས་མི་ལ་ཨ་ནི་མིང་ནག་པོ་བཟོ་ཡ་དང་། དེ་ནང་བཞིན་སྤྱི་ཚོགས་ནང་ལོགས་ལ་གནས་ཚུལ་རྫུན་མ་མང་པོ་ཞིག་ཁྱབ་འགྲོ་གི་ཡོད་རེད། ད་དེ་བོད་པའི་སྤྱི་ཚོགས་ནང་ལ་མེད་པ་བྱས། བོད་པའི་སྤྱི་ཚོགས་ནང་གཅིག་པུ་མེད་པ་བྱས། ད་ལྟ་རྒྱལ་སྤྱིའི་ནང་ལོགས་ལ་དཀའ་ངལ་དེ་གཅིག་པ་གཅིག་རྐྱང་གནས་ཀྱི་ཡོད་རེད། ད་རྣམ་པ་ཚོས་མཁྱེན་རྟོགས་བྱེད་དུ། ད་ལྟ་མིས་ཨིན་ཕོར་མེ་ཤན་ལབ་པ་ར་བྱས་ན། ད་ལྟ་གནས་ཚུལ་རྫུན་མ་ཞིག་ད་ལྟ་སྤྱི་ཚོགས་ནང་ཁྱབ་ཀྱི་ཡོད་པ་བྱས། འདི་ཡིག་ཆ་འདི་བཀྲམ་མཁན་དེ་གིས་འདི་གནས་ཚུལ་འདི་ངོ་མ་ཡིན་རྫུན་མ་ཡིན་དེ་འདྲའི་སྒང་ལ་མཁྱེན་གྱི་མེད་པ་ར་བྱས་ན། དེ་འདྲ་ཞིག་ལ་ང་ཚོས་ཀྱི་མིས་ཨིན་ཕོར་མེ་ཤན་ལབ་ཀྱི་ཡོད་རེད། དེ་ནང་བཞིན་ད་ལྟ་ཡང་ཌིས་ཨིན་ཕོར་མེ་ཤན་ལབ་པ་ར་བྱས་ན། ད་ལྟ་སྤྱི་ཚོགས་ནང་ལ་གནས་ཚུལ་རྫུན་མ་ཅིག་ཁྱབ་ཀྱི་ཡོད་པ་བྱས། ཨ་ནི་ཡིག་ཆ་རྫུན་མ་བཀྲམ་མཁན་ཅིག་ཡོད་པ་དེ་གིས་ད་ལྟ་གནས་ཚུལ་དེ་རྫུན་མ་ཡིན་པ་མཁྱེན་གྱི་ཡོད་རེད། དེ་སྒང་ལ་ཁོས་ཀྱིས་ཡིག་ཆ་དེ་བཀྲམ་པ་ར་བྱས་ན་སྤྱི་ཚོགས་ལ་བརྡབ་གསིག་ཐེབས་ཀྱི་ཡོད། དེ་ནང་བཞིན་མི་གཅིག་ནག་པོ་བཟོས་ཡོད། དེ་ཚོ་ཚང་མ་མཁྱེན་གྱི་ཡོད་ར་བྱས་ན། དེ་འདྲ་ཞིག་ལ་ང་ཚོ་གིས་ཌིས་ཨིན་ཕོར་མེ་ཤན་ལབ་ཀྱི་ཡོད་རེད། ད་ང་རང་འདྲ་བོ་དཔེ་མཚོན་འདྲ་བོ་བཞག་པ་ར་བྱས་ན། ད་ལྟ་ང་རང་ཝ་ཊི་སེབ་གུ་རུབ་འདི་མང་པོ་ཞིག་ནང་ལོགས་ལ་ང་རང་ཡོད། དེ་ཡིན་དུས་ཙམ་ལ་ད་ཝ་ཊི་སེབ་གུ་རུབ་ནང་ལོགས་ལ་སྤྱིར་བཏང་ད་ལྟ་ཨིན་ཕོར་མེ་ཤན་མང་པོ་ཞེ་པོ་ཞིག་སླེབས་འདུག་ད་དེ་ཡིན་དུས་ཙམ་ལ་སྤྱིར་བཏང་ང་རང་ཡང་ཡིག་ཆ་ཡང་མ་ཕར་ཚུར་སོ་སོ་གྲོགས་པོ་དང་སྤུན་ཀྱག་འདི་བར་ལ་ཤེར་བྱེད་དགའ་པོ་མེད། གལ་སྲིད་ཤེར་བྱེད་ཀྱི་ཡོད་པ་ར་བྱས་ན། དང་པོ་ཉིད་ལ་ཡིག་ཆ་འདི་བདེན་པ་རེད་འདུག་བདེན་པ་རེད་མི་འདུག་འོ་དེ་བརྟག་དཔྱད་བྱེད་ཀྱི་ཡོད། གལ་སྲིད་དེ་ཡིག་ཆ་དེ་བདེན་པ་མིན་པ་ར་བྱས་ན། ཨ་ནི་གུ་རུབ་ད་ག་རང་ནང་འགྲོ་བྱས། ཨ་ནི་ཡིག་ཆ་དེ་བདེན་པ་རེད་མི་འདུག་སྐུ་མཁྱེན། འདི་མི་གཞན་དག་ལ་ཤེར་མ་བྱེད་རོགས་བྱེད་ལབ་ནས་ཞུ་ཡོད། ད་ད་ལྟ་བསྟན་འཛིན་མཐའ་ཡས་ལགས་ཀྱིས་གསུང་ཡ་དེ་ཅིག་ད་ག་རེ་ཟེར་དགོས་རེད། གནས་ཚུལ་རྫུན་མ་དང་ད་དེ་འདྲའི་གི་ཅིག་སྔོན་འགོག་ག་འདྲ་ཡོད་མེད་དེ་རེད། ད་དེ་ད་ལྟ་ང་ཚོ་ད་ལྟ་ངས་ད་ལྟ་ཚེ་རིང་སྐྱིད་ལགས་དྲི་བ་དྲི་ཡ་དེ་འདི་ཡིན། ཅིག་རྒྱ་ནག་གི་ཟུར་ངོས་དྲ་དམག་ཟེར་ཡ་དེ་སྐོར་ལ་ཡིན། ད་ཁྱེད་རང་ཡིན་ན་ཅིག་དམིགས་བསལ་གྱི་ཟུར་ངོས་དྲ་དམག་སྐོར་ལ་ལེ་ཚན་བཟོ་བ་དང་། ཡང་ཅིག་སྒེར་གྱི་ངོས་ནས་དེ་འདྲའི་གི་ཐོག་ལ་ཅིག་རྩོམ་བྲིས་པ་ལ་སོགས་པ་དེ་འདྲའི་གི་གནས་ཚུལ་མང་པོ་ཞིག་མཐོང་སོང་། ཁྱེད་རང་གིས་ཅིག་རྒྱ་ནག་གི་ཟུར་ངོས་དྲ་དམག་ཟེར་ཡ་དེ་གི་ལས་འགུལ་སྤེལ་སྟངས་དང་དེ་འདྲའི་ག་འདྲའི་འདྲ་བོ་ཅིག་ཡོད་རེད། དེ་ངོ་སྤྲོད་ཞིག་གནང་རོགས་གནང་། ལགས་སོ། ཨ་ནི་ཐོག་མ་ཡ་རྣམ་པ་ཚོ་ལ་ཞུ་ཡ་ཅིག་ལ། གསལ་བོ་བྱས་ཞུ་ཡ་ཅིག་ལ། དེ་རིང་ང་རང་གི་ང་ཚོའི་བཙན་བྱོལ་གཞུང་མང་གཉིས་ཀྱི་བརྡ་འཕྲིན་བརྒྱུད་ལམ་བེད་སྤྱོད་གཏོང་སྟངས་དང་། ཨ་ནི་འདི་གི་དཀའ་ངལ་དེ་ལ་གདོང་ལེན་བྱེད་ཕྱོགས། ཨ་ནི་རྒྱ་ནག་གི་ཟུར་ངོས་དྲ་དམག་ལ་སོགས་པའི་སྐོར་ནས་སྐད་ཆ་བཤད་བཞིན་པ་འདི། ད་ཅིག་ཚོགས་པ་གང་རུང་དང་། ཡང་ན་ཤོག་ཁག་གང་རུང་གི་ཚབ་བྱས་ནས་སྐད་ཆ་བཤད་ཀྱི་མེད། ང་མི་སྒེར་གྱི་སྒང་ནས་ད་ཐོག་མ་བོད་ཀྱི་དུས་བབ་ནས་ད་ལྟ་བར་དུ་གསར་འགོད་པའི་ལས་ཀ་བྱས་པའི་ལོ་ངོ་14 15འདིའི་རིང་གི་ད་ཡིག་ཆ་ཁག་དང་ཉམས་ཞིབ་ཀྱི་སྙན་ཐོ་དེ་ཚོ་ བལྟས་རྗེས་ཨ་ནི་དེའི་སྒང་ནས་སོ་སོ་གི་ཤེས་རྟོགས་བྱུང་བ་དང་ཨ་ནི་སོ་སོ་གི་ཉམས་མྱོང་དེ་ཚོ་གཞི་ལ་བཞག་ནས་ང་མི་སྒེར་བ་གི་བསམ་ཚུལ་བཤད། གསར་འགོད་པ་ཞིག་གི་ངོས་ནས་དེའི་སྐོར་བསམ་ཚུལ་བཤད་གི་ཡོད། དེ་ནས་ད་ལྟ་རྒྱ་ནག་གི་ད་ལྟ་ཟུར་ངོས་དྲ་དམག་ཟེར་ཡ་དེ་ད། ཟུར་ངོས་དྲ་དམག་ཟེར་ཡ་གི་མིང་ཅིག་ཡོད་ར། དེ་རྒྱ་མི་གི་ད་ལྟ་ཁོ་ཚོ་གི་དྲ་ལམ་དཔྱད་བརྗོད་པ་ལ་དྲ་ལམ་དབྱེ་ཞིབ་པ། ཁོ་ཚོ་གི་མིང་ཡག་ག་དང་དྲ་ལམ་དབྱེ་ཞིབ་པ་ལབ་ཡ་དེ་རེད། ད་ཕྱི་རྒྱལ་གི་མི་དེ་ཚོ་གི་དེ་ལ་ཟུར་ཟ་གི་རྣམ་པ་གི་ཐོག་ནས་50 Cent Army ལབ་ན་འདྲ། ཡང་ན་འདི་五毛党 ཟེར་ཡ། ད་དེ་གླ་ཆ་ཡོད་པ་གི་རིགས་དེ་རེད། ཡིན་ན་ད་ད་ལྟ་2021ལོ་གི་ཕྱི་ཟླ་4བ་གི་བར་ད་ཡ་རྒྱལ་སྤྱིའི་ནང་གི་ཉམས་ཞིབ་པ་དེ་ཚོ་གི་སྙན་ཐོ་ཐོན་ཡོད་རྒྱུ་དེའི་ནང་ལ་གཞི་བཞག་པ་ཡིན་ན། ད་ཟུར་ངོས་དྲ་དམག་ལབ་ཡ་གི་མིང་དེ་རྙིང་པ་བྱས། ཨ་ནི་རྒྱ་ནག་གི་སྤྱིར་བཏང་དྲ་དམག་མིང་སྤྱི་ཡོངས་ཀྱི་བཤད་ན་རྒྱ་མི་ད་ལྟ་དྲ་དམག་དེ་ཁྱོན་བསྡོམས་རིགས་གསུམ་འདྲ་བོ་ཅིག་ལ་དབྱེ་བ་ཕྱེ་ཤག་ཆེན་པོ། ད་རིགས་དང་པོ་དེ་战狼 ཟེར་གི་འདུག་བ། ད་དེ་སྤྱང་ཀི་ལ་རྒོལ་བའི་དཔའ་བོ་ལ་གོ་རེད། ཁོ་ཚོའི་རྒྱལ་ཁབ་ཀྱི་དཔའ་བོ། འོ་དེ་དེ་གི་རིགས་གཅིག་བྱས། དེའི་ནང་ལ་ཅིག་མཐོ་རིམ་དཔོན་རིགས་དེ་ཚོ་འདུས་ཡོད་པ། ཨ་ནི་དེའི་རྗེས་ནས་ད་ལྟ་ཟུར་ངོས་དྲ་དམག་ལབ་ན་འདྲ། ཡང་ན་དྲ་ལམ་དཔྱད་བརྗོད་པ་དེ་བྱས། ཨ་ནི་གསུམ་པ་དེ་ཐིང་ཁོང་ལབ་བྱས། རྒྱ་མི་ལ་དངོས་གནས་རྒྱལ་ཞེན་ཡོད་མཁན་གྱི་ན་གཞོན་གྱི་དཔུང་སྡེ་ཅིག་ཡོང་གི་ཡོད་པ། རིགས་གསུམ་ལ་བགོས་བཞག་འདུག་ད་རིགས་གསུམ་ལ་བགོས་ཡོད་རྒྱུ་དེའི་ནང་གི་战狼 ཟེར་ཡ་དེ་ན་སུ་སུ་ཚུད་ཀྱི་འདུག་ལབ་ན། རྒྱ་ནག་གཞུང་གི་མགྲིན་ཚབ་པ། ད་དཔེ་བཞག་ན་ཧྭ་ཁྲུན་ཡུན་ལྟ་བུ། དེ་ནས་རྒྱ་ནག་གི་ཕྱི་སྲིད། ཕྱི་རྒྱལ་ཁང་ན་ཡོད་པའི་གཞུང་ཚབ་ཆེན་མོ་ཁག་དཔེ་བཞག་ན་ཉེ་ཆར་རང་ད་ལྟ་AP་གསར་ཁང་དང་Oxford University ཁོ་གཉིས་ཆ་གིས་ཡ་སྙན་ཐོ་ཅིག་བཏོན་ཡོད་རྒྱུ་དེའི་ནང་ལ་དབྱིན་ཇིའི་ལུང་པར་རྟེན་གཞི་བྱས་ཡོད་པའི་རྒྱ་ནག་གི་གཞུང་ཚབ་ལིའུ་ཞའོ་མིང་ལབ་ར་བ། ཁོ་ནང་བཞིན། དེ་ནས་རྒྱ་ནག་གི་གློག་བརྙན་འཁྲབ་སྟོན་པ་དང་གླུ་གཞས་སྒྱུ་རྩལ་བ་དེ་ཚོ། ད་དེ་དེ་འདྲའི་གི་དཔུང་སྡེ་གཅིག་དེ་གཅིག་བྱས། ཨ་ནི་གཉིས་པ་དེ་ད་ད་ལྟ་ང་ཚོས་བཤད་བཞིན་པ་གི་ཟུར་ངོས་དྲ་དམག་དེ་སྐོར་རེད། ཟུར་ངོས་དྲ་དམག་དེ་ལ་རྒྱ་མི་གི་དྲ་ལམ་གི་དབྱེ་ཞིབ་པ་ཡང་ན་དྲ་ལམ་དཔྱད་བརྗོད་པ་ལ་མིང་ཡག་ག་བཏགས་ཡོད་རེད། ད་ཡིན་ན་དེ་ལ་ཕྱི་རྒྱལ་གི་མི་ཕྱི་རྒྱལ་གི་ཞིབ་འཇུག་སྡེ་ཁག་ཡིན་ན་འདྲ། ད་ལྟ་ཡོངས་གྲགས་གི་ཐོག་ནས་ཟུར་ངོས་དྲ་དམག་ཟེར་གི་དེ་དེ་རེད། ད་དེ་ཐོག་མ་ཡོང་དུས་སྐབས་ལ་2000 དང་2010གི་བར་ལ་ཅིག་ཡོངས་གྲགས་གསང་བ་ཡིན་པ་གང་ཞིག་ལ་ཡོངས་གྲགས་ཀྱི་ཧ་གོ་ཡ་གི་ཅིག་དཔུང་སྡེ་ཅིག་ཡོད་ར། རྒྱ་མི་གི་དྲ་དམག་དེ་རེད། ཨ་ནི་དེ་ཚོ་ལ་ད་སྔོན་མ་ཡིན་ན་ཁོ་ཚོ་གི་དཔྱད་བརྗོད་གཅིག་སྤེལ་དུས་སྐབས་ལ་དེ་ལ་ཅིག་རིན་པ་འདྲ་བོ་དེ་ཟུར་ལྔ་སྤྲད་གི་ཡོད་ས་རེད། དེ་བྱས་ནས་ཟུར་ཟ་གི་རྣམ་པ་གི་ཐོག་ནས་ཟུར་ངོས་དྲ་དམག་ཟེར་ཡ་དེ་རེད། ད་དེ་ཧ་ལས་པ་གི་དཔུང་སྡེ་ཆེན་པོ་རེད། ད་མཐོ་རིམ་གཞུང་འབྲེལ་མི་སྣ་ལས་བྱེད། ཨ་ནི་སློབ་གྲྭ་ཁག་གི་སློབ་མ། ཨ་ནི་མང་ཚོགས། ད་དེའི་ནང་ལ་ད་མི་ས་ཡ་མང་པོ་ཡོད་རྒྱུ་བཤད་གི་ཡོད་རེད་བ། དེའི་རྗེས་ནས་ཨ་ནི་ད་ལྟ་ཧྥུའུ་ཀུང་ལབ་ཡ་དེ་ལོ་ན་20གི་མན་ཡིན་པ་གི་ན་གཞོན་དངོས་གནས་དྲང་གནས་རྒྱལ་ཞེན། ཁོ་ཚོ་རྒྱ་ནག་ལ་དགའ་མཁན་གི་རྒྱལ་ཞེན་ཅན། ད་ད་ལྟ་རྒྱ་མི་ཁོ་ཚོ་གི་དེའི་མིང་ལ་ག་རེ་ལབ་གི་འདུག་ལབ་ན། དང་བླངས་གི་དྲ་ལམ་དབྱེ་ཞིབ་པ་ལབ་གི་འདུག་བ། འོ་འདི་འདྲའི་བྱས་ནས་ད་རིགས་གསུམ་འདུག་ད་ང་ཚོ་བོད་གཞུང་མང་གཉིས་ཀྱིས་བཙན་བྱོལ་གྱི་གཞུང་མང་གཉིས་ནས་གདོང་ལེན་བྱེད་དགོས་ཡ་གི་དཀའ་ངལ་དེ་ཟུར་ངོས་དྲ་དམག་གི་གཏམ་སྤྱོད་གཅིག་པུ་མ་རེད། ད་ལྟ་ཁྱོན་ཡོངས་ཀྱི་རྒྱ་ནག་གི་དྲ་དམག་མང་པོ་འདུག་རིགས་ཁ་ཤས་ཤིག་འདུག་དེ་ཚང་མ་གི་གཏམ་སྤྱོད་ལ་ད་ང་ཚོ་དེ་ཚོ་གི་ད་ཅིག་དཀའ་ངལ་དེ་ལ་གདོང་ལེན་བྱེད་དགོས་བྱུང་གི་ཡོད་རེད། དེ་ནས་ད་ཁོ་ཚོ་ལས་ཀ་བྱེད་སྟངས་ག་འདྲ་རེད་ལབ་ན། ད་ཁ་སང་འདི་ཕྱི་ཟླ་4བ་གི་ནང་ལ་བསྐྱར་དུ་AP་གསར་ཁང་དང་ད་ལྟ་Oxford University གཉིས་ཀྱི་ནང་གི་དྲ་ལམ་གྱི་སྡེ་ཚན་ཁོ་གཉིས་ཀྱི་ཉམས་ཞིབ་ཀྱི་སྒང་ནས་ཟླ་བ་7ལ་ཉམས་ཞིབ་བྱས་རྗེས་ཡིག་ཆ་ཅིག་ཕྱི་ལོགས་ལ་ཐོན་ཡོད་རྒྱུ་དེའི་ནང་ལ་ཁོ་ཚོ་དམིགས་ཡུལ་འཛིན་ས་དེ་ད་ལྟ་དབྱིན་ཇི་ལ་རྟེན་གཞི་བྱས་ཡོད་པའི་རྒྱ་ནག་གཞུང་ཚབ་ཀྱི་ལས་བྱེད་དེ་ཚོ་གི་ལས་ཀ་ག་འདྲ་བྱེད་ཀྱི་འདུག་དེ་ཚོ་གི་Twitter དང་Facebook ནང་ལ་རྒྱ་མི་གི་ད་དྲ་དམག་གི་ཅིག་ཐབས་ཇུས་ཡོད་རེད་བ། དེ་ག་འདྲ་སྤེལ་གི་འདུག་དེའི་སྒང་ལ་ཟླ་བ་7ལ་ཞིབ་འཇུག་བྱས་འདུག་བ། དེའི་སྐབས་དེ་ལ་ཁོ་ཚོ་ག་རེ་བྱེད་ཀྱི་འདུག་ལབ་ན། དེའི་ནང་ལ་དཔེ་ལེན་ན་དབྱིན་ཇི་གི་རྒྱ་ནག་གཞུང་ཚབ་ཀྱི་ད་ལྟ་ཡུས་ཞའོ་མིང་འདྲ་བོ་ཅིག་ཡིན་ན། ཁོ་གི་དྲ་རྒྱའི་སྒང་ལ་རྒྱ་ནག་གཞུང་འབྲེལ་གསར་ཁང་ཁག་གིས་སྤེལ་ཡོད་རྒྱུ་རྒྱ་ནག་གཞུང་གི་ལྟ་བ་དང་འདྲ་བོ་ཡོད་རྒྱུ་གི་སྐད་ཆ་ཚིག་དུམ་ཡིན་ན་འདྲ་འབྲེལ་ཐག་ཅིག་སྤེལ་བ་ཡིན་ན། དེ་ལ་ལའིཀ་བྱེད་མཁན་ཡོད་རེད་བ། དགའ་རྟགས་སྤྲད་མཁན། དེ་ནས་དེ་ལ་རྗེས་འདེད་བྱེད་མཁན། དེ་ནས་དེ་ཡང་བསྐྱར་འགྲེམས་སྤེལ་བྱེད་མཁན། དེ་ད་རྒྱ་མི་གི་དྲ་དམག་འབུམ་གཅིག་ལྔ་ཡོང་གི་འདུག་ད་འབུམ་གཅིག་ལྔ་དེ་ཚོ་གི་ནང་ལ་དོགས་གཞི་ཡོད་པ་འབུམ་གཅིག་གཉིས་ཡོད། འབུམ་གཅིག་གཉིས་དེའི་ནང་ལ་ཁ་ཤས་མི་ཡིན་པ། ཁ་ཤས་འཕྲུལ་ཆས་ཡིན་པ། ད་དེ་ད་ལྟ་ད་ཧྥུང་ཁུང་དང་དྲ་དམག་དེ་ཟུར་ངོས་དྲ་དམག་དང་དེ་མཉམ་འབྲེལ་བྱེད་སྟངས་དེ་འདྲ་རེད། དང་པོ་སྣེ་ཁྲིད་མཁན་ཀྲན་ལང་ལབ་ནས་མཐོ་རིམ་མི་དེ་ཚོ་གི་བྱས། ད་དེ་ཁོ་ཚོ་གི་ད་ལྟ་ཞིབ་འཇུག་བྱེད་རྒྱུ་དེའི་ནང་ལ་རྒྱལ་ཁབ་126གི་ནང་ལ་ཨ་ནི་ད་ལྟ་གཞུང་ཚབ་270ཟིག་གི་ད་ལྟ་ཕྱི་རྒྱལ་གྱི་དྲ་དམག་དེ་ཚོ། ཕྱིའི་རྒྱལ་ཁབ་ཁག་གི་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་ན་མངགས་ཡོད་རྒྱ་མིའི་དྲ་དམག་དེ་ཚོ་གི་སྣེ་ཁྲིད་གི་ཡོད་རྒྱུ། ལས་ཀ་བྱེད་སྟངས་དེ་འདྲ་རེད་ཤག 2010་གི་སྔོན་ལ། ཕལ་ཆེར་2010་གི་སྔོན་ལ་དེ་འདྲའི་གི་མངོན་གསལ་དོད་པོ་རྒྱ་མི་གི་ངོས་ལེན་གི་སྒང་ནས་དེ་འདྲའི་ཞུ་བཤད་མི་འདུག་ད་ཡིན་ན་ཡང་2013་ལོ་ལ་ད་ཞི་ཅིན་ཕིང་ད་ལྟ་རྒྱ་ནག་གི་འགོ་ཁྲིད་བྱས་ཚར་ནས་རྗེས་ནས་ཨ་ནི་ཟུར་ངོས་དྲ་དམག་དེ་ཧ་ལས་པ་གི་རྒྱ་ཆེ་རུ་བཏང་བྱས། ད་དཔེ་བཞག་ན་2013་ལོ་ལ་རྒྱ་ནག་གི་གསར་ལམ་ཁག་ལ་ཁོ་ཚོས་དྲ་ལམ་དཔྱད་བརྗོད་པ་བསྡུ་གི་ཡོད། ཁོ་ཚོ་ལ་ཟབ་སྦྱོང་སྤྲད་གི་ཡིན། ཨ་ནི་ཡིག་ཚད་བཏང་གི་ཡིན། ཡིག་ཚད་བཏང་ནས་ཟབ་སྦྱོང་སྤྲད་བྱས་ཡིག་ཚད་འཕྲོད་སོང་བ་ཡིན་ན། ཨ་ནི་ཁོ་ཚོ་དེ་ལས་ཀ་བྱེད་ཆོག་ཡ་གི་དམིགས་བསལ་གྱི་དེ་འདྲའི་ལག་འཁྱེར་སྤྲད་གི་ཡིན་ལབ་གི་འདུག་དེའི་སྐབས་དེ་ལ་ཁོ་ཚོས་མི་ས་ཡ་20་དེ་ཡ་དེ་ཁོ་ཚོས་ཡོངས་གྲགས་ཀྱི་ཐོག་ནས་ཁྱབ་བསྒྲགས་བྱས་བཞག་འདུག་ཨ་ནི་དེའི་རྗེས་ནས་2015་ལོ་ལ་ད་ལྟ་རྒྱ་མི་གི་གུང་ཆིན་ཐོན་ལབ་གི་འདུག་དེ་གུང་གཞོན་ཚོགས་པ། རྒྱ་ནག་དམར་ཤོག་ན་གཞོན་ཚོགས་པ། ཁོ་ཚོ་གི་དང་ཨ་ནི་རྒྱ་ནག་གི་སློབ་གསོ་ལྷན་ཁང་གཉིས་ཀྱིས་ཡ་ཡོངས་གྲགས་ཀྱི་ཐོག་ནས་དྲ་ལམ་དབྱེ་ཞིབ་པ། དང་བླངས་ཀྱི་ཐོག་དྲ་ལམ་དབྱེ་ཞིབ་པ་ཟབ་སྦྱོང་སྤྲད་གི་ཡིན། ལས་ཀ་སྤྲད་གི་ཡིན་ལབ་བྱས་མི་ས་ཡ་20་དང་འབུམ་ལྔ་བསྡུ་རྒྱུ་དེ་ཡ་ཁོ་ཚོས་གསལ་བསྒྲགས་བསྐྱངས་ཡོད་རེད། ལགས་ལགས། དེ་ནང་བཞིན་ཨ་ནི་ད་ད་ལྟ་ང་ཚོ་དེའི་རྗེས་ནས་མང་པོ་བྱུང་རེད། ཨ་ནི་2016་ལོ་ལ་ཧར་ཝར་ཌི་གཙུག་ལག་སློབ་གྲྭ་ཆེན་མོ་གི་ངོས་ནས་ཉམས་ཞིབ་ཀྱི་སྙན་ཐོ་ཐོན་ཡོད་རྒྱུ་དེའི་ནང་ལ་ཁོ་ཚོས་ལོ་གཅིག་གི་ནང་ལ་རྒྱ་ནག་གི་ད་ལྟ་དྲ་རྒྱའི་སྒང་ལ་དེ་དཔྱད་བརྗོད་ཐུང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 ་དེ་ས་ཡ་480་ཁ་ཤས་ཅིག་སྤེལ་ཡོད་རྒྱུ་དེ་གསལ་སྟོན་བྱས་པ་རེད། དེ་གསལ་སྟོན་བྱས་ཡོད་དུས་སྐབས་ལ་ཁོ་ཚོའི་ཡིག་ཆ་དེ་རྩ་འཛིན་མེད་པ་དེ་འདྲ་མ་རེད། དེའི་སྐབས་དེ་ལ་ཅང་ཤིན་ཞིང་ཆེན་གྱི་ནང་གི་དྲ་ལམ་སྡེ་ཁག་གི་ཡིག་ཆ་ཅིག་ཕྱི་ལོགས་ལ་བསྐྱར་བྱས། ཨ་ནི་དེ་ཞིབ་འཇུག་བྱེད་དུས་སྐབས་ལ་ཁོ་ཚོས་ད་ཨི་མེལ་ཡོད། གློག་འཕྲིན་གྱི་ནང་ལ་གློག་འཕྲིན་ཚང་མ་ད་ཞིང་ཆེན་གཅིག་གི་ནང་གི་རྒྱ་མི་གཞུང་གི་ད་ལྟ་དྲ་དམག་དེ་ཚོ་ལ་གནས་ཚུལ་འདིའི་སྒང་ལ་འདི་ཤོད། འདིའི་སྒང་ལ་འདི་ཤོད་ལབ་ཡ་གི་ཡི་གེ་ཁྲི་གཉིས་ཅིག་བཏང་བཞག་འདུག་ད་འདིའི་སྒང་ལ་འདི་བཤད། དཔེ་བཞག་ན་ད་ལྟ་རྒྱ་མི་གི་དྲ་དམག་དེ་ཚོ་ལ་ལས་འགན་ཁ་ཤས་ཅིག་ཡོད་རེད། ཐོག་མ་དེ་ལ་རྒྱ་ནག་རྒྱལ་ནང་གི་གནད་དོན་དེའི་སྐོར་ལ་རེད། རྒྱ་ནག་རྒྱལ་ནང་གི་ཁོར་ཡུག་གི་རིག་གནས། ཨ་ནི་ད་སྤྱི་ཚོགས་ཀྱི་གནད་དོན་ག་འདྲ་ཅིག་བྱུང་བ་ཡིན་ན་དེ་གཞུང་ལ་ཕོག་ཐུག་འགྲོ་གི་འདུག་བསམ་ན་གླེང་གཞི་དེ་གི་ཁ་ལོ་བསྒྱུར་ཡ། གླེང་གཞི་གཞན་པ་ཅིག་བཟོ། ཨ་ནི་དེའི་སྒང་ལ་མི་མང་པོ་སྐད་ཆ་བཤད་ཀྱི་དེ་རེད། ད་དེའི་རྗེས་ནས་ཕྱི་རྒྱལ་ཡུལ་གྲུ་ཁག་གི་ད་ང་ཚོའི་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གཙོ་བྱས་རྒྱུ་གི་རླབས་ཆེན་གྱི་མི་སྒེར་བ་དང་། དེ་ནས་བོད་མིའི་སྒྲིག་འཛུགས་ལྟ་བུའི་ང་ཚོའི་རྒྱ་ནག་དམར་ཤོག་གཞུང་ལ་ད་རྒྱ་ནག་དམར་ཤོག་གཞུང་གི་འོག་ནས་ཐོབ་ཐང་དང་ལྡན་པའི་རྩོད་ལེན་བྱེད་ཀྱི་བསྡད་ཡོད། བདག་དབང་རྩོད་ལེན་བྱེད་བཞིན་པ་གི་འདི་འདྲའི་གི་ཚགས་སྡེ་ལ་རྒོལ་ཡ། དེ་བྱས། ཨ་ནི་གསུམ་པ་དེ་ད་ལྟ་དུས་ཚོད་འདི་ལ། དུས་རབས་21་པ་གི་དུས་ཚོད་འདི་ལ་ད་ཕྱི་རྒྱལ་གི་གཞུང་སྲིད་ཁག་ལ། ཕྱི་རྒྱལ་གི་གཞུང་ནུབ་ཕྱོགས་གི་གཞུང་ཁག་ལ། དེ་ནས་ནུབ་ཕྱོགས་གི་ཆབ་སྲིད་པ་དེ་ཚོ་གི་སྒང་ལ་ད་ཁོ་ཚོ་རུབ་རྡུང་བྱེད་ཡ། ད་དེ་ཡིན་དུས་སྐབས་ལ་ང་ཚོ་ད་མི་འབོར་བཙན་བྱོལ་གཞུང་མ་ནས་འབུམ་གཅིག་ལ་བསྐོར་རེད། ང་ཚོ་གི་ཁོ་ཚོ་ལ་ཅིག་ལག་རྩལ་དང་དེ་འདྲའི་གི་སྒང་ནས་གདོང་ལེན་བྱེད་ཀྱི་ལབ་ན་ད་ཧ་ལས་པ་གི་ང་འདྲ་བོ་ཡིན་ན་ཁག་པོ་ཆགས་བསྡད་ཡོད་མཐོང་གི་འདུག་ལགས་སོ་ལགས་སོ། སྤྱི་ཚོགས་བརྒྱུད་ལམ་འདི་ལ་ག་རེ་ཟེར་དགོས་རེད། 2013་14་ནས་རྒྱ་ནག་གིས་ད་ཟུར་ངོས་དྲ་དམག་ནང་ལ་མི་བསྡུ་ཡ་དེ་ཚོ་ཡོངས་གྲགས་བྱས། ད་དེ་ཙམ་མ་ཟད་ཅིག་ད་དེང་དུས་ཆ་ཡིན་ན་ང་ཚོའི་བཙན་བྱོལ་གཞུང་མང་འདི་སྤྱི་ཚོགས་བརྒྱུད་ལམ་སྒང་ལ་སླེབས་བསྡད་ཡོད་རེད། དེ་ཡིན་དུས་ཅིག་ད་མཆན་འདེབས་མཁན་སྐྱབས་མགོན་རིན་པོ་ཆེ་དང་ད་གཞུང་འབྲེལ་གྱི་གསར་འགོད་གསལ་བསྒྲགས་དེ་འདྲས་ཅིག་ཡིན་པས་ན་རྒྱ་ནག་གི་ད་ཟུར་ངོས་དྲ་དམག་དེ་ཚོ་མངོན་གསལ་དོད་པོ་བྱས་ནས་ཡོང་གི་ཡོད་རེད། འདིའི་ནང་ལ་ད་དེ་ཙམ་མ་ཟད་ད་ལྟའི་ཆ་ལ་ཅིག་ད་ཅིག་བཙན་བྱོལ་སྤྱི་ཚོགས་ནང་ལ་ཅིག་རྙོག་དྲ་ཆུང་ཆུང་ཅིག་འགྲོ་བསྡད་ཡོད་རེད་དེ། དེའི་སྒང་ལ་ཡང་ཅིག་བོད་ཡིག་རང་གི་ཐོག་ནས་མཆན་འབྲི་མཁན་དེ་འདྲས་ཡོང་གི་ཡོད་རེད། ད་ཁྱེད་རང་གིས་བསམ་ན་ཅིག་འདིའི་ནང་ལ་འདི་ཚོ་ངོ་མང་ཆེ་བ་རྒྱ་ནག་གི་སྤྱི་ཚོགས་ག་རེ་ཟེར་རྒྱ་ནག་གི་ཟུར་ངོས་དྲ་དམག་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་ན། དེ་མ་ཡིན་པ་བོད་ནང་གི་བོད་པ་དེ་འདྲས་ཡིན་ན་ཆོག་གི། ད་ཅིག་བོད་ཡིག་འདི་འདྲས་ཁོ་ཚོ་གི་འབྲི་ཐུབ་ཡ་འདི་རྒྱུ་མཚན་ག་བ་ཟིག་ནས་རག་གི་ཡོད་རེད། འདི་ཚོ་བོད་པ་རེད་པས། འདི་ཚོ་གི་བཙན་བྱོལ་སྤྱི་ཚོགས་ནང་ལ་མངོན་གསལ་དོད་པོ་གི་ཅིག་རྒོལ་རྡུང་ཟེར་དགོས་རེད། དེ་ག་འདྲས་གནང་གི་ཡོད་རེད་ད། ད་སྤྱིར་བཏང་ངས་ད་ལྟ་སྒང་ནས་བཤད་པ་ནང་བཞིན་རྒྱ་ནག་གཞུང་གིས་ཐོག་མ་ཁོ་ཚོའི་རྒྱལ་ནང་གི་མི་མང་གི་བསམ་བློའི་ཁ་ཕྱོགས་བསྒྱུར་ཡ། གླེང་གཞི་བསྒྱུར་ཡ། དེ་ནས་གཉིས་པ་དེ་ཕྱི་རྒྱལ་གྱི་སྡིངས་ཆ་གི་སྒང་ནས་རྒྱ་ནག་གི་སྣང་བརྙན་སྲུང་སྐྱོབ་བྱེད་ཡ། ཨ་ནི་རྒྱ་ནག་གཞུང་དང་ད་ཅིག་འགལ་བ་ཡོད་པ་གི་མི་དང་ཚོགས་པ་གཞུང་སུ་ཡིན་ན་ཡང་དེ་ལ་རུབ་རྡུང་བྱེད་ཡ། ད་སྒྱུ་རྩལ་བ་ཞིག་ཡིན་ན་ཁོ་ཚོ་གི་ཚོང་ལས་དང་ཁྲོམ་ར་བཀག་ཡ། ད་དཔེ་བཞག་ན་ཕྱི་རྒྱལ་ལ་རྒྱ་ནག་གི་དམངས་གཙོ་དོན་གཉེར་བ་དེ་ཚོ་ལ་རྒོལ་མཁན་གི་རིགས། ཨ་ནི་ཕྱི་རྒྱལ་གི་གཞུང་དང་ཆབ་སྲིད་མི་སྣ་དང་དེ་ཚོ་ལ་རྒོལ་མཁན་གི་མི། དེ་ནས་ང་ཚོའི་བོད་དང་ཧོང་ཀོང་ཐའེ་ཝན་ལ་སོགས་པ་གི་གནད་དོན་གི་སྒང་ལ་ཁ་ཕྱོགས་གཞན་པ་ལ་བསྒྱུར་མཁན་གི་ད་དྲ་རྒྱ་གི་ཅིག་དྲ་དམག་གི་སྡེ་ཚན་ཅིག་ཡོང་གི་ཡོད་པ་འདི་ཚོ་རེད། ད་ང་ཚོ་སྤྱི་ཚོགས་ཀྱི་ནང་ལ་ང་ཚོས་དྲ་རྒྱ་བེད་སྤྱོད་བཏང་བྱས། དགེ་སྐྱོན་གཉིས་ཆ་ལ་བསྡུར་ཡོང་དུས་སྐབས་ལ་ང་འདྲ་བོ་ཅིག་ཡིན་ན་སྐྱོན་ཤུགས་ཆེ་བ་ཡོད་པ་མཐོང་གི་འདུག་ ང་ཚོས་ད་ལྟ་དྲ་རྒྱའི་བརྒྱུད་ལམ་བེད་སྤྱོད་གཏོང་དུས་སྐབས་ལ་མང་ཆེ་ཤོས་དེ། ཆབ་སྲིད་ཀྱི་དྲིལ་བསྒྲགས་ཀྱི་སྒང་ལ་ནུས་པ་ཅིག་ཐོན་གྱི་ཡོད་མེད་ལ་ང་ཚོ་ཐེ་ཚོམ་རེད། ག་རེ་ལབ་ན་བརྡ་འཕྲིན་བརྒྱུད་ལམ་མ་དར་བའི་སྔོན་ལ་རྒྱལ་སྤྱིའི་སྡིངས་ཆ་ཆེ་ཤོས་ཁག་ལ་བོད་ཀྱི་གླེང་གཞི་དེ་ག་འདྲ་ཡོད་རེད། ཨ་ནི་ད་ལྟ་གི་དུས་ཚོད་ལ་ས་ངོས་སུ་ངེས་མ་ཤེས། དངོས་གནས་དྲང་གནས་གནད་དོན་གྱི་སྒང་ལ་སླེབས་དུས་སྐབས་ལ་གླེང་གཞི་ག་འདྲ་བྱུང་གི་འདུག་དེ་ང་ཚོས་བསམ་བློ་བཏང་དགོས་ཡ་གཅིག་རེད་བསམ་གྱི་འདུག་ཨ་ནི་གཉིས་པ་དེ། ང་འདྲ་བོ་ཡིན་ན་ངས་ད་གིན་སྒང་ནས་བཤད་པ་ནང་བཞིན་གྱི། ད་ལྟ་བརྡ་འཕྲིན་བརྒྱུད་ལམ་གྱི་ཅིག་སྡིངས་ཆ་ཅིག་ཡོད་ར། དེ་བོད་པ་སོ་སོ་གིས་དེ་གཡུལ་ས་ནང་བཞིན་ངོས་འཛིན། གཡུལ་ས་ནང་བཞིན་གྱི་རྣམ་པ་ཅིག་སྟོན་གྱི་འདུག་ལ། རྒྱ་ནག་གིས་དེ་ལས་ལྷག་པ་གི་ད་དེ་དྲ་ལམ་གྱི་དམག་ས་གཡུལ་ས་ཡག་ཐག་ཆོད་ཅིག་བེད་སྤྱོད་བཏང་གི་འདུག་ཨ་ནི་དེའི་སྒང་ལ་ད་ལྟ་དཔེ་བརྗོད་ཅིག་བྱས་ན་རྒྱལ་བ་རིན་པོ་ཆེ་ཨ་མི་རི་ཀ་ལ་ཕེབས། ང་ཚོ་ཨ་རིའི་གླུ་གཞས་ཀྱི་གསར་བ་སྐད་གྲགས་ཆེན་པོ་ད་ལྟ་ལེ་ཌི་ག་ག་གིས་གོང་ས་མཆོག་ལ་མཇལ་ཁ་ཞུ་དུས་སྐབས་དེ་ལ་རྒྱ་མི་གི་དྲ་དམག་ས་ཡ་མང་པོ་གིས་མོ་ལ་རྒོལ་རྡུང་བྱས། མོ་ད་མང་པོ་བྱུང་ཡོད་རེད་བ། ད་འདིའི་སྐབས་ཀྱི་གནས་སྟངས་དང་ད་ལྟ་ང་ཚོ་ཏོག་དབྱིབས་ནད་ཡམས་ཀྱི་སྐབས་ལ་ཁྱིམ་སྡོད་བཀའ་རྒྱ་གི་སྐབས་ཀྱི་རྒྱ་དམག་གི་དྲ་དམག་ཡོང་སྟངས་གཅིག་པ་ར། དེ་ནས་རྦད་དེ་བརྗེ་པོ་བརྒྱབ་སོང་བསམ་སོང་། ད་ད་ལྟ་ང་ཚོ་རྒྱལ་བ་རིན་པོ་ཆེ་ཡིན་ན་ད་ཏོག་དབྱིབས་ནད་ཡམས་ཀྱི་སྐབས་ལ་ཨ་ནི་དྲ་ལམ་བརྒྱུད་བྱས་ད་དད་ལྡན་མང་ཚོགས་ལ་གསུང་ཆོས་ཅིག་གསོལ་བ་བཏབ་པའི་སྐབས་ལ་དྲ་ལམ་ནས་གསུང་ཆོས་གནང་ཡོད་པ་རེད། དེའི་སྐབས་ལ་ཐད་གཏོང་བྱས་དུས་སྐབས་ལ་ཐོག་མ་བོད་ཡིག་བྲིས་མཁན་དེ་ཚོ་ཡིན་ན་བོད་ཡིག་མང་ཆེ་ཤོས་དེ་དེ་འདྲའི་མཉེན་ཆས་ཡོད་རེད་བ། དེ་ཡིག་སྒྱུར་གྱི་མཉེན་ཆས་དེ་འདྲའི་གི་ཕར་ཚུར་བསྒྱུར་ཡོད་རྒྱུ་གི་རྣམ་པ་ཡོད་བ། དངོས་གནས་ཀྱི་བོད་ཡིག་གི་བརྡ་སྤྲོད། བོད་ཡིག་གི་ཐ་སྙད་དེ་ཚོ་ང་ཚོ་རྒྱུན་ལྡན་གྱི་བོད་པ་གཅིག་གི་བེད་སྤྱོད་བཏང་ཡ་དེ་འདྲའི་བོད་པ་གཅིག་གི་བེད་སྤྱོད་བཏང་ཡ་དེ་འདྲའི་མ་ཡིན་པ་བྱས། དཔེ་བཞག་ན་ཀྲུང་གོའི་བོད་ལྗོངས་ཟེར་ཡ་འདྲ་བོ། ཨ་ནི་ཁོ་ཚོ་གི་ཡ་བོད་ཡིག་བྲིས་སྟངས་གི་སྤུས་ཀ་དེ་རྦད་དེ་ཡར་རྒྱས་འགྲོ། སྤུས་ཀ་ཡར་རྒྱས་འགྲོ་བའི་སྒང་ལ་ད་ང་ཚོ་བོད་མིའི་སྒྲིག་འཛུགས་ཡོད་རེད། དེ་ནང་བཞིན་གྱི་རང་དབང་གི་གསར་ཁང་ཁག་ཡོད་རེད། མི་སྒེར་བ་ཡོད་རེད། ད་དེ་ཚོ་གི་སྤྱི་ཚོགས་ཀྱི་གནད་དོན་ཡིན་ན་འདྲ། གསར་འགྱུར་ཡིན་ན་འདྲ། ག་འདྲ་ཅིག་ཐད་གཏོང་བྱེད་དུས་སྐབས་ལ་ད་དེའི་འོག་ལ་ད་བོད་ཡིག་བོད་པ་གིས་བྲིས་པ་ནང་བཞིན་གྱི་བོད་ཡིག་འབྲི་མཁན་གྱི་ད་དྲ་དམག་ཧ་ལས་པ་མང་པོ་ཡོང་གི་འདུག་ད་ཁོ་ཚོ་གི་དབྱེན་དཀྲུག་བྱེད་ཡ། ཁོ་ཚོ་གཙོ་བོ་དེ་ང་ཚོ་ཁ་འཐོར་གཏོང་ཡ་དེ་རེད། ང་ཚོ་བསམ་བློ་ལ་དོ་ཕོག་གཏོང་ཡ་དེ་རེད། ང་ཚོ་མི་བོད་ཕྱི་ནང་གཉིས་ཆ་གི་ཡིད་ཆེས་དང་དམ་ཚིག་དེ་གཅིག་བྱས། ཨ་ནི་གཉིས་པ་དེ་བླ་སློབ་ཀྱི་བར། རྒྱལ་བ་རིན་པོ་ཆེ་དང་གཞུང་མང་གི་བར་གྱི་འབྲེལ་བ་དེ་བྱས། ཨ་ནི་གཉིས་པ་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་མི་མང་གི་བར་གྱི་འབྲེལ་བ་བྱས། ཨ་ནི་མི་མང་མི་མང་གི་བར་གྱི་འབྲེལ་བ། གཙོ་བོ་དེ་ནི་འདི་གཏོར་ཡ་དེ་རེད། ད་འདི་གཏོར་ཡ་ལ་ཁོ་ཚོ་གི་ད་ལྟ་བཤད་སྦྱོར་བྲིས་སྟངས་ཀྱི་སྤུས་ཀ་དེ་ཧ་ལས་པ་ཡར་རྒྱས་བཏང་ཤག་བོད་ཡིག་གི་ནང་ལ། ད་དཔེ་ལེན་ན། ཅིག་ང་ཚོ་ཆབ་སྲིད་པ་དེ་ཚོ། ང་ཚོ་བོད་པ་གི་ཆབ་སྲིད་པ་ཅིག་གིས་སྐད་ཆ་བཤད་གི་ཡོད་ན། ཁོ་ལ་རྒྱབ་སྐྱོར་ཡོད་མདོག་མདོག་བྱས། གཞན་པ་ཅིག་ལ་ཧ་ལས་པ་གི་དམའ་འབེབས་བྱེད་ཡ། གཞན་པ་ཅིག་ལ་ཧ་ལས་པ་གི་དམའ་འབེབས་བྱེད་དུས་སྐབས་ལ་དེ་གི་ཤོག་ཁག་གི་མི་དེ་ཚོ་བློ་ལངས་ནས་ཡང་ཕར་ཕྱོགས་དེ་ལ། ང་ཚོ་ཁོ་ཚོ་གི་མེ་མདའ་གི་ནང་གི་མདེའུ་ནང་བཞིན། ཨ་ནི་ད་ངས་འདི་འདྲའི་བསམ་བློ་བཏང་དུས་སྐབས་ལ་གཅིག་བྱས་ན་བོད་མི་དེ་ཚོ་ཧ་གོ་གི་ཡོད་ཀྱི་རེད། སོ་སོ་བེད་སྤྱོད་གཏོང་གི་ཡོད་རྒྱུ། གཅིག་བྱས་ན་སོ་སོ་གི་བསམ་བློ་དེ་རྒྱབ་རྟེན་འཚོལ་ཡག་གི་ཆེད་དུ་དྲ་དམག་ཡིན་པ་ཧ་གོ་བཞིན་དུ་ཁོ་ཚོའི་སྐད་ཆ་ལུང་འདྲེན་བྱེད་ཡ། ཁ་ཤས་ཧ་གོ་གི་ཡོད་ས་མ་རེད། ཨ་ལས་བོད་ཡིག་འདི་འདྲའི་ཡག་པོ་བྲིས་འདུག་དེ་བོད་པ་ཡིན་གྱི་རེད། བོད་པ་གཞན་པ་གིས་འདི་འདྲའི་བསམ་གི་འདུག་ཡང་ང་ཡང་བསམ་བློ་དེ་འདྲའི་ཡོད་རེད་བསམ། སྐད་ཆ་བཤད་སྙིང་བྲོ་ཡ། སྡོམ་པ་བསྟེན་མ་ཐུབ་མཁན་དེ་ཚོ་གིས་ཨ་ནི་སོ་སོ་ཡ་དྲ་དམག་ནང་བཞིན། ཨ་ནི་མིང་རྫུན་མ་དང་དེ་འདྲའི་ཡོང་། ད་དེའི་གྲངས་ཀ་ད་ཉུང་ཉུང་རེད། སྤྱིར་བཏང་མི་འབོར་ཉུང་ཉུང་རེད་བ་བོད་པ། དེ་ཡིན་དུས་ང་ཚོ་གི་ད་ལྟ་གདོང་ལེན་བྱེད་ཡ་དང་རྒྱ་མི་གི་ད་ལྟ་ཁོ་ཚོ་གི་དྲ་དམག་དེ་ལ་ག་རེ་ལབ་གི་འདུག་དྲ་ལམ་གྱི་འཐབ་ཕྱོགས་གཅིག་གྱུར་གསར་བ་ལབ་གི་འདུག་བ། ད་དེ་རེད། དེ་ང་ཚོ་དེ་ས་ཡ་མང་པོ་ལ་གདོང་ལེན་བྱེད་དགོས་བྱུང་གི་རེད། ད་ང་འདྲ་བོ་ཞིག་ན་བོད་མི་དེ་ཚོ་གི་རང་དབང་དང་མང་གཙོ་བེད་སྤྱོད་གཏོང་བ་གང་ཞིག་ལ་འགན་འཁྲི་དེ་དེའི་སྒང་ལ་སོ་སོ་བོད་མི་གཅིག་ཡིན་པ། སོ་སོ་བཙན་བྱོལ་བ་གཅིག་ཡིན་པ། སོ་སོ་བླ་མ་ས་མཐའ་ལ་བཞུགས་ཡོད་པ། སོ་སོ་ཕ་མ་ནང་མི་དེ་ཚོ་བོད་ཕྱི་ནང་གཉིས་ཆ་ལ་འཐོར་ཡོད་པ། ང་ཚོ་ད་ལྟ་རྒྱལ་ཁབ་གཞན་པ་ནང་བཞིན་གཞུང་ཡོད་རྒྱུ། ང་ཚོ་ལ་ཅིག་ཁྲིམས་ཀྱི་རྒྱབ་རྟེན་ཡོད་རྒྱུ་གི་གཞུང་གཅིག་ཡོད་པ། འདི་འདྲའི་མ་ཡིན་པ་དེ་ཚོ་ལ་འགྲན་བསྡུར་བྱས་ནས་ཞུ་ཅིག་རྩེད་མོ་རྩེ་བསྡད་པ་ཡིན་ན། ང་ཚོ་སོ་སོ་བཙན་བྱོལ་བ་ཡིན་པ་དང་། ང་ཚོ་ག་རེ་བྱས་ནས་ང་ཚོ་འདི་བོད་མིའི་སྒྲིག་འཛུགས་ཟེར་ཡ་འདི་བཙུགས་དགོས་ཀྱི་ཡོད་མེད། མི་མང་ཡིན་ན་ག་རེ་བྱས་ནས་རྒྱལ་ཁབ་གཞན་པ་གི་མི་སེར་ཆགས་དགོས་ཡ་འདི་ཚོ་རྩ་འཛིན་དེ་ཚོ་དོར་བ་ཡིན་ན། ཨ་ནི་ང་ཚོ་ལ་ཅིག་རྒྱ་མི་གི་དྲ་དམག་ས་ཡ་མང་པོ་ང་ཚོ་ལས་སླ་བོ་བྱས་ནས་མི་མང་གི་བསམ་བློ་ཧ་ལས་པ་གི་དོ་ཕོག་ཆེན་པོ། གཅིག་སྒྲིལ་གི་དོ་ཕོག་རིག་གཞུང་ལ་འཛིན་པའི་ལྟ་བ་གི་དོ་ཕོག་ནི་སྐད་ཡིག་དང་འདི་ཚོ་ལ་འཛིན་པའི་རིན་ཐང་གི་ལྟ་བ་དེ་ཚོ་ལ་ཧ་ལས་པ་གི་དོ་ཕོག་ཆེན་པོ་གཏོང་གི་འདུག་བསམ་གི། དེ་ལས་ལྷག་པ་གི་ཚབས་ཆེན་པོ་དེ་བོད་ཕྱི་ནང་གཉིས་ཆ་གི་བར་གི་འབྲེལ་ལམ། ཨ་ནི་ད་ལྟ་རྒྱ་མི་གི་དྲ་དམག་གསར་བ་གཅིག་ག་རེ་ཡོང་གི་ལབ་ན། ད་རྒྱ་མི་རྒྱ་མི་རིགས་གཅིག་པོ་མ་རེད། ད་ཕྱི་རྒྱལ་ཡོད་རེད་བ། རྒྱལ་ཁབ་གཞན་པ་གི་མི་སེར་ཡིན་རྒྱུ་ཕྱི་རྒྱལ་གི་མི་མང་པོ་ཅིག་ད་རྒྱ་མི་གི་དེ་དྲ་དམག་ནང་ལ་ལེན་གི་ཡོད་རེད། དཔེ་ཆ་ཕོན་ཆེན་པོ་སྤྲད་ནས། ད་ཁོ་ཚོ་བོད་ནང་ལ་འགྲོ་གི་བཅུག་གནས་ཚུལ་དེ་འདྲའི་རྒྱ་ནག་གཞུང་གི་དཔེ་འཛུགས་སྐྲུན་དང་འཕེལ་རྒྱས་འགྲོ་ཡོད་རྒྱུ་དེ་འདྲའི་གི་གནས་ཚུལ་ཕྱི་ལོགས་ལ་བཀྲམ་གི་བཅུག་ཡ་དང་། དེ་ནས་དྲ་རྒྱའི་སྒང་ལ་ཡོད་ནི་བོད་མིའི་སྒྲིག་འཛུགས་དང་བོད་མི་སྒེར་བ་འཇོན་ཐང་ཅན་དེ་ཚོ་ལ་རྒོལ་རྡུང་བཏང་ཡ། ད་ཕྱི་རྒྱལ་གི་མི་མང་པོ་ཅིག་རྒྱ་མི་གི་དྲ་དམག་ལེན་གི་འདུག་བ། འདི་ང་ཚོ་ད་གཅིག་བྱས་ན་ང་ཚོས་ད་ལྟ་སྐད་ཆ་བཤད་བཞིན་པའི་སྒང་ལ་འདིའི་འོག་ལ་དྲ་དམག་མང་པོ་གི་བཤད་རྒྱུ་སྤེལ་བཞིན་པ་གི་སྐབས་ཡ། གཅིག་གི་ཕེག་ནིའུ་སི་ལབ་ཡ་འདྲ་བོ་དང་། ཡང་གསར་འགྱུར་རྫུན་མ་རེད་ལབ་ཡ་འདྲ་བོ་དང་། ཕྱོགས་ཞེན་རེད་ལབ་ཡ་འདྲ་བོ་དང་། ནང་དོན་ཅི་ཡང་ལྟ་གི་ཡོད་མ་རེད། ད་ག་རེ་བྱས་ནས་སྐད་ཆ་དེ་ཚོ་ཡོང་གི་བ་རེད། ད་ངས་བལྟས་ན་ང་ཚོ་ལག་རྩལ་ད་དེ་འདྲའི་སྒང་ནས་གདོང་ལེན་བྱེད་མ་ཐུབ་དུས་སྒང་ལ། ངས་ད་གིན་བཤད་ཡ་ནང་བཞིན་རང་དབང་དང་མང་གཙོ་བེད་སྤྱོད་བཏང་བ་གང་ཞིག་ལ་འགན་འཁྲི་ཟེར་ཡ་དེ་ལེན་དགོས་རྒྱུ། བོད་མི་གཅིག་ཡིན་པའི་ཆ་ནས་རྩ་འཛིན་གཅིག་དགོས་ཡ་དེ། བཟང་སྤྱོད་ཀྱི་སྒང་ནས་ཡིན་ན་འདྲ། འགན་འཁྲི་ད་ཅིག་ག་འདྲའི་གི་སྒང་ནས་ཡིན་ན། འོ་འདི་ལེན་དགོས་ཡ་དེ་ངས་དེ་གལ་ཆེན་པོ་མཐོང་། ལགས་སོ་ལགས་སོ། ད་ད་ལྟ་གོང་དུ་ཚེ་རིང་སྐྱིད་ལགས་ནས་གསུངས་པ་ནང་བཞིན། ག་རེ་ཟེར་དགོས་རེད། ད་ང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་བརྒྱུད་ལམ་ཁག་ཏུ་ཡིན་ན་རྒྱ་ནག་གི་དྲ་འབུ་དེ་ཚོ་ད་ཅིག་མངོན་གསལ་དོད་པོ་སྒང་ནས་ཡོང་ཡོད་པ་མ་ཟད། ཅིག་ད་སྤྱི་ཚོགས་ང་ཚོ་གི་གཞུང་མང་གཉིས་དང་ད་ཅིག་བླ་སློབ་བར་ཡིན་ན་རེད། ད་སྤྱི་ཚོགས་འདི་ཅིག་གང་ཐུབ་ཐུབ་གིས་ཅིག་དུམ་བུ་བཟོ་ཡ་དང་དཀྲུག་ཤིང་འདྲ་བོ་འཕེན་གི་ཡོད་རེད་བ། དེ་ཡིན་དུས་མཐའ་ཡས་ལགས་ཁྱེད་རང་ཅིག་ད་སྤྱི་ཚོགས་དྲ་རྒྱ་གི་བདེ་འཇགས་དང་འབྲེལ་གྱི་ཅིག་ཆེད་ལས་པ་ཅིག་ཡིན་པའི་ཆ་ནས། ང་ཚོ་གི་སྤྱི་ཚོགས་ནང་ལ་ད་ལྟ་རྒྱ་ནག་གི་ད་ཟུར་ངའི་དྲ་དམག་འདི་ཚོ་མ་ཡོང་བ་ལ་ཐབས་ལམ་འདྲ་བོ་ག་འདྲ་ཡོད་རེད། ཡང་ཅིག་སྤྱི་ཚོགས་བརྒྱུད་ལམ་འདི་སྤྱིར་བཏང་ཅིག་སྡིངས་ཆ་ཟེར་ན་མི་འདུག་དེང་སང་དྲ་རྒྱའི་དུས་རབས་ཡིན་དུས་སྡིངས་ཆ་དཔེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། འདི་ང་ཚོ་བོད་སྤྱི་བ་གི་རྩ་དོན་གྱི་ཆེད་དུ་ཅིག་བེད་སྤྱོད་བཏང་ཡ་ལ་ཡང་ཐབས་ལམ་འདྲ་བོ་ག་རེ་ཡོད་རེད། ད་གཙོ་བོ་ད་ལྟ་ཁ་ལོ་རེད། ད་ལྟ་50 Cent Army ལབ་རེད་པ། 50 Cent Army ལབ་དུས་ཙམ་ནས་ངས་ཁོ་ཚོའི་གི་ལས་ཀ་ག་འདྲ་བྱེད་འདུག་ག་འདྲ་བྱེད་འདུག་མཐོང་གི་འདུག་ལབ་ན། གཙོ་བོ་ཁོ་ཚོའི་གི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ནས་རེད། ད་གི་རྒྱལ་སྤྱིའི་ནང་ལོགས་ལ་ད་ཁོ་ཚོའི་གི་ཌིས་ཨིན་ཕོར་མེ་ཤན་དེ་ཤུགས་ཆེན་པོ་ཞེ་པོ་ཞིག་བཀྲམ་གི་འདུག་ལ། འདི་ནང་བཞིན་ཁོང་གི་ད་ལྟ་ཡིག་ཆ་དེ་ཚོ་བཀྲམ་ས་དེ་མང་ཆེ་ད་ཁ་ས་པོ་ཕའིལ་རྫུན་མ། ད་ལྟ་ཕེ་སི་བུག་གི་པོ་ཕའིལ་རྫུན་མ་འདི་བཟོས་ནས་ཨ་ནི་དེ་འདྲའི་ཨིན་ཕོར་མེ་ཤན་མང་པོ་ཞེ་པོ་ཞིག་གནང་གི་འདུག་ད་དྲ་རྒྱ་བདེ་འཇགས་སྒང་ནས་སྐད་ཆ་བཤད་དུས་ཙམ་པ་དེ་ལ་ཐབས་ལམ་འདྲ་བོ་ཞིག་ངས་ག་རེ་མཐོང་གི་འདུག་ལབ་ན། ད་ལྟ་ཕེ་སི་བུག་འདྲ་བོ་ཞིག་མ་རེད་ཞེ་ན། དེ་ནང་བཞིན་ད་ཕེ་སི་བུག་ནང་བཞིན་ད་ལྟ་ཊུ་ཝི་ཊར་ཡོད་རེད། དེ་ནང་བཞིན་ད་ལྟ་སོ་ཤལ་མི་ཌི་ཡ་པི་ལེཊ་ཕོམ་གཞན་དག་འདི་ཡོད་རེད་བ། ད་ཁོ་རང་ཚོས་ག་རེ་བྱེད་ཡོད་ལབ་ན། ལོ་རེ་རེ་བཞིན་ད་ཉི་མ་ཉི་མ་ཡིན་ནའི་རེད། ད་ཟླ་བ་ཟླ་བ་ཡིན་ནའི་རེད། ཁོ་རང་ཚོ་གི་ལས་བྱེད་དེ་ཚོ་གི་ད་ལྟ་ཕེ་སི་བུག་ནང་ལོགས་ལ་པོ་ཕའིལ་ཕེག་པོ་ཕའིལ་ཡིན་རྒྱུ་ད་ལྟ་ཨེ་ཀའུན་ཊི་རྫུན་མ་བཟོ་རྒྱུ་འདི་ཡིན་པ་ལ་ཞེ་ན་ཁོ་ཚོ་གི་ཁ་ཐུག་སུ་ཀིས་པ། དེ་ནང་བཞིན་ད་ལྟ་ཁོ་ཚོའི་གི་ཡང་མཚམས་མཚམས་ད་ལྟ་ཨེ་ཀའུན་ཊི་འདི་ཊེག་བྱེད་འདུག་ཊེག་བྱེད་དུས་ཙམ་ག་རེ་ལབ་ན་ད་ལྟ་དེ་སི་ཊེཊ་བེག་གི་ཅིག་ཨོ་པ་རེ་ཤན་རེད་ཤག་ལབ་ནས་འདི་བཞིན་ཊེག་བྱེད་འདུག་ད་གལ་སྲིད་འདི་བྱེད་ཀྱི་ཡོད་པ་རེད་ཞེ་ན་ང་ཚོས་ཡང་དེ་ཚོ་ཚོ་ནས་ཡང་གཟབ་གཟབ་བྱས་ཏེ་གལ་ཆེན་པོ་བྱས་འདུག་ད་སྤྱིར་བཏང་ངེད་ཀྱི་ཡང་བསམ་ཚུལ་ཅིག་ག་རེ་ཡོད་ཞུ་བ་རེད་ཞེ་ན། ད་ལྟ་ང་ཚོའི་གི་དྲ་རྒྱ་བདེ་འཇགས་ལ་སྐད་བཤད་དུས་ཙམ་ལ་སོ་སོ་གི་ཕེ་སི་བུག་ནང་ལོགས་ལ་ཁ་ས་ཕེག་པོ་ཕའིལ་འདི་ཡིན་པ་རེད་ཞེ་ན་ག་དུས་ནས་བྷི་ལོག་བྱས་ཏེ་གལ་ཆེན་པོ་ཆགས་ཡོད་འདུག་དེ་ནང་བཞིན་ད་ལྟ་ཕེ་སི་བུག་ནང་ལ་ཕྲེན་ཌི་རི་ཀུ་ཨེ་སི་ཊི་འདྲ་ཞིག་སླེབས་ཡོད་ན་ཨ་ནི་ཨའི་ཌི་འདི་ངོ་མ་རེད་འདུག་རྫུན་མ་རེད་འདུག་ལྟ་ཡ་དེ་གལ་ཆེན་པོ་ཆགས་ཡོད་འདུག་ཨ་ནི་གལ་སྲིད་རྫུན་མ་ཡིན་པ་རེད་ཞེ་ན་ཨ་ནི་འདི་བྷི་ལོག་བྱས་ཏེ་གལ་ཆེན་པོ་རེད་འདུག་ར། དེ་ནང་བཞིན་ད་ལྟ་ང་ཚོ་ཕེ་སི་བུག་ནང་ལོགས་ལ་པོ་སི་ཊི་མང་པོ་ཞེ་པོ་ཞིག་སླེབས་ཡོད་རེད། ཨ་ནི་པོ་སི་ཊི་ནང་ལོགས་ལ་ད་ལྟ་50 Cent Army བརྒྱུད་ནས་ཡང་ད་ལྟ་པོ་སི་ཊི་ད་ལྟ་ཌིས་ཨིན་ཕོར་མེ་ཤན་མང་པོ་ཞེ་པོ་ཞིག་བཀྲམ་ནས་ཡོད་འདུག་ད་གལ་སྲིད་རྣམ་པ་ཚོ་ཡིན་ནའི་མཐོང་གི་ཡོད་ན་དེ་ཡོད་ར། ཨ་ནི་བྷི་ལོག་བྱེད་རི་པོར་ཊི་བྱས་འདུག་ར། རི་པོར་ཊི་བྱས་པ་རེད་ཞེ་ན་ང་ཚོའི་སྤྱི་ཚོགས་ནང་ལོགས་མི་རེ་རེ་གིས་དེ་འདྲའི་བྷི་ལོག་བྱེད་པ་དེ་བྱས་ནས་བསྡད་པ་རེད་ཞེ་ན་ཨ་ནི་སྤྱི་ཚོགས་ནང་ལོགས་ལ་ད་ལྟ་50 Cent Army བརྒྱུད་ནས་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལ་གནོད་སྐྱེལ་དེ་དཔེ་ཉུང་འགྲོ་ཐུབ་རེད་བསམ་གྱི་འདུག་འདི་ནང་བཞིན་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལ་ད་དེང་སང་གུ་རུབ་ཝ་ཊི་སེབ་གུ་རུབ་མང་པོ་ཞིག་བཟོས་ཡོད་རེད། དེ་ནང་བཞིན་ཝི་ཆེ་ཊི་ནང་གུ་རུབ་མང་པོ་བཟོས་འདུག་དེ་ནང་བཞིན་ཊེ་ལི་གྷི་རམ་དང་དེ་འདྲའི་ནང་ལ་ང་ཚོ་གུ་རུབ་མང་པོ་བཟོས་ཡོད་རེད་བ། ད་དེ་ཡིན་དུས་ཙམ་ལ་སྤྱིར་བཏང་ད་ལྟ་གུ་རུབ་བཟོ་མཁན་གྱི་ད་ལྟ་ཨེ་ཌི་མིན་འདྲ་བོ་ཞིག་ཡིན་པ་རེད་ཞེ་ན་ཁོ་རང་གིས་ད་ལྟ་མི་དེ་ཚོ་སྐད་བཏང་གི་ཡོད་རེད། ཚོགས་མི། ཚོགས་མི་སྐད་བཏང་དུས་ཙམ་ཚོགས་མི་སོ་སོ་ངོ་ཤེས་རྒྱུ་ཞིག་སྐད་བཏང་བ་ཞིག་ད་ལྟ་50 Cent Army དེ་ལས་དེ་ཏིས་ངས་ཉུང་འགྲོ་ཐུབ་རེད་བསམ་གྱི་འདུག་དེ་ནང་བཞིན་ད་ལྟ་སྤྱི་ཚོགས་ནང་ལོགས་ལ་ཁོ་ཚོ་གིས་གནས་ཚུལ་རྫུན་མ་བཀྲམ་ཡས་ཞུ་རོགས་འོ་དེ་ལ་ཡིན་ད་ལྟ་བཀག་ཐུབ་རེད་བསམ་གྱི་འདུག་ར། དེ་ནང་བཞིན་ད་ལྟ་སྤྱིར་བཏང་ང་ཚོ་གི་སོ་ཤལ་མི་ཌི་ཡ་པི་ལེཊ་ཕོམ་ནང་ལ་ཡིག་ཆ་མང་པོ་ཞེ་པོ་ཞིག་སླེབས་ཡོད་རེད། ད་ཡིག་ཆ་དེ་དངོས་གནས་རེད་འདུག་རྫུན་མ་རེད་འདུག་ལྟ་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ར། སྤྱིར་བཏང་ང་ཚོའི་གི་ད་སོ་ཤལ་མི་ཌི་ཡ་དེ་བེད་སྤྱོད་ཡག་པོ་བྱེད་པ་རེད་ཟེར་ན་ད་ལས་ཀ་ག་འདྲས་བྱེད་པ་རེད་ཟེར་ན་ཁྱབ་ཆེན་པོ་ཞེ་པོ་ཞིག་འགྲོ་གི་རེད་བསམ་གྱི་འདུག་ར། དེ་ཡིན་དུས་ཙམ་ལ་ད་ང་ཚོའི་གི་བོད་པའི་གི་འཐབ་རྩོད་ཡིན་ནའི་རེད། དེ་ནང་བཞིན་ང་ཚོས་ལས་འགུལ་ག་འདྲས་ཤིག་སྤེལ་ཡོད་ན་གལ་སྲིད་ང་ཚོ་སོ་ཤལ་མི་ཌི་ཡ་པི་ལེཊ་ཕོམ་དེ་བེད་སྤྱོད་ཡག་པོ་བྱེད་ཐུབ་ན་ཨ་ནི་འོ་ན་འོ་ར་ཕན་ཡོན་དེ་ཤུགས་ཆེན་པོ་ཞེ་པོ་ཞིག་ཡོད་རེད་བསམ་གྱི་འདུག་ར། ད་དེ་ཡིན་དུས་ཙམ་ལ་སོ་ཤལ་མི་ཌི་ཡ་པི་ལེཊ་ཕོམ་དེ་བེད་སྤྱོད་བྱེད་དུས་ཙམ་ལ་ ང་ཚོ་དང་ཤོས་དེ་ལ་པི་ལ་ནིང་ཡག་པོ་ཞེ་པོ་ཞིག་དགོས་འདུག་པི་ལ་ནིང་བྱས་ཚར་བའི་རྗེས་ང་ཚོ་ད་ལྟ་ཡོད་ར། ད་ལྟ་ལས་འགུལ་ཞིག་སྤེལ་ཡིན་ན་ལས་འགུལ་དེ་ང་ཚོ་ཨེ་འདྲ་སྤེལ་ཡིན་ད་ལབ་ནས་ད་འཆར་གཞི་དེ་ཡག་པོ་ཞིག་དགོས་འདུག་བ། དེའི་སྒང་ལ་ང་ཚོ་ག་རེ་དགོས་འདུག་ལབ་ན་ད་ལྟ་ང་ཚོ་ལས་འགུལ་སྤེལ་དུས་ཙམ་ལས་འགུལ་དེ་སུ་ལ་ཊར་གེཊ་བྱེད་ཡོད། ཊར་གེཊ་ཨོ་ཌི་ཡེན་སི་སུ་རེད། དེའི་སྒང་ལ་ཉམས་ཞིབ་བྱེད་ཡ་གལ་ཆེན་པོ་རེད་ཤག་དཔེ་བཞག་པ་ཞིག་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཊར་གེཊ་བྱས་ན་བོད་པའི་སྤྱི་ཚོགས་སྒང་ལ་ཉམས་ཞིབ་བྱེད་དགོས་འདུག་ར། དང་ཤོས་དེ་ནང་བཞིན་ང་ཚོའི་གི་རྒྱ་མི་རིགས་ལ་ཊར་གེཊ་བྱས་ན་རྒྱ་མི་རིགས་སྒང་ལ་ཉམས་ཞིབ་བྱེད་གལ་ཆེན་པོ་རེད་ཤག་དེ་ནང་བཞིན་རྒྱལ་སྤྱིའི་མི་མང་གང་ཞིག་སྒང་ལ་ཊར་གེཊ་བྱེད་ཡོད་ན་འདི་པ་ཡོད་ཁོང་ཚོ་སྒང་ལ་ཉམས་ཞིབ་བྱེད་དེ་གལ་ཆེན་པོ་རེད་ཤག་ད་དེ་ཉམས་ཞིབ་ཡག་པོ་བྱེད་ཐུབ་པ་རེད་ཟེར་ན་ང་ཚོ་ལ་ཁེ་ཕན་ག་རེ་འདུག་ཞུ་བ་ཞིག་ན། ཁོང་ཚོ་ལ་ལྟ་ནས་ང་ཚོ་གི་སོ་ཤལ་མི་ཌི་ཡ་པི་ལེཊ་ཕོམ་ག་རེ་བེད་སྤྱོད་བྱེད་དགོས་འདུག་འོ་དེ་ང་ཚོ་ཧ་གོ་ཐུབ་འདུག་དཔེ་བཞག་པ་རེད་ཟེར་ན་ད་ང་ཚོ་བཙན་བྱོལ་མི་མང་ནང་ལོགས་ལ་ད་ལྟ་ཕེ་སི་བུག་དེ་ཚང་མ་ཡིས་བེད་སྤྱོད་བྱེད་ཀྱི་ཡོད་དུས་ཙམ་ལ་ང་ཚོ་ཕེ་སི་བུག་དེ་ག་འདྲ་བོད་པའི་མི་མང་ལ་བེད་སྤྱོད་བྱེད་དགོས་འདུག་དེའི་བརྒྱུད་ནས་ཊར་གེཊ་ག་འདྲ་བྱེད་དགོས་འདུག་འོ་དེ་བལྟས་འདུག་ར། དེ་ནང་བཞིན་ད་ལྟ་བོད་པའི་མི་མང་ནང་ལོགས་ལ་ད་ལྟ་གཞོན་སྐྱེས་དེ་ཚོ་ལ་ཊར་གེཊ་བྱེད་ཀྱི་ཡོད་ན། ཁོང་ཚོ་གི་པི་ལེཊ་ཕོམ་ག་རེ་མང་ཤོས་བེད་སྤྱོད་བྱེད་འདུག་དཔེ་བཞག་པ་ཞིག་ན་དེང་སང་ཨིན་སི་ཊ་གྷ་རམ་བེད་སྤྱོད་མང་པོ་ཞིག་བྱེད་ཀྱི་འདུག་དེ་ཡིན་དུས་ཙམ་ལ་ཨིན་སི་ཊ་གྷ་རམ་བརྒྱུད་ནས་ཊར་གེཊ་བྱེད་པ་ཞིག་ན་ཨ་ནི་དེ་གི་ཕན་ཡོན་དེ་ཤུགས་ཆེ་ཡོད་རེད་བསམ་གྱི་འདུག་དེ་ནང་བཞིན་ང་ཚོ་བོད་ནང་ལ་ཡོད་རྒྱུ་གི་བོད་མི་ཡིན་ནའི་རེད། དེ་ནང་བཞིན་རྒྱ་ནག་ལ་ཡོད་རྒྱུ་གི་རྒྱ་རིགས་ཡིན་ན་ཁོང་ཚོ་ལ་ཊར་གེཊ་བྱེད་ཀྱི་ཡོད་ན་རྒྱ་ནག་རང་གི་སོ་ཤལ་མི་ཌི་ཡ་པི་ལེཊ་ཕོམ་དཔེ་བཞག་པ་ཞིག་ན་ད་ཝི་ཆེཊ་དང་ཝི་ཤིང་དེ་ཚོ་བེད་སྤྱོད་བྱེད་པ་ཞིག་ན་ཁོང་ཚོ་ལ་ཊར་གེཊ་བྱེད་ལས་སླ་ཡོད་རེད་བསམ་གྱི་འདུག་དེ་ནང་བཞིན་ད་ལྟ་ང་ཚོ་སོ་ཤལ་མི་ཌི་ཡ་བེད་སྤྱོད་བྱེད་དུས་ཙམ་ལ་སོ་ཤལ་མི་ཌི་ཡ་ནང་ལོགས་ལ་སྤྱིར་བཏང་ད་ལྟ་དར་བསྡད་རྒྱུ་ག་རེ་འགྲོ་གི་འདུག་དཔེ་བཞག་པ་ཞིག་ན་ད་ལྟ་ཆ་ལ་ལྟ་བ་རེད་ཟེར་ན་ད་ལྟ་ཧེ་ཤི་ཊེག་དེ་ཤུགས་ཆེན་པོ་ཞེ་པོ་ཞིག་དར་གྱི་འདུག་ཧེ་ཤི་ཊེག་ལབ་ན་ད་ལྟ་ཧེ་ཤི་ཊེག་ཅིག་བརྒྱབ་ལ་ད་ལྟ་ང་ཚོས་ཚིག་གྲུབ་བཟོས་ཡོད། འོ་དེ་བཟོ་ཐུབ་པ་རེད་ཟེར་ན་ད་ལྟ་སྤྱི་ཚོགས་ནང་ལ་ད་ལྟ་ལས་འགུལ་སྤེལ་མཁན་དང་ཨ་ནི་ཡུ་ཟར་བར་ལ་གླེང་མོལ་བྱེད་ཡས་ཀྱི་གོ་སྐབས་ཤིག་རག་གི་འདུག་ར། དེ་ནང་བཞིན་ད་ང་ཚོ་བོད་མི་སྒྲིག་འཛུགས་ཡིན་ནའི་རེད། ཚོགས་པ་ཁག་ཡིན་ནའི་རེད། ད་ལྟ་བོད་དོན་གྱི་དོན་དུ་ཨ་ནི་ད་ལྟ་ལས་འགུལ་སྤེལ་ཡོད་ན་དེ་སྤེལ་དུས་ཙམ་ལ་ནང་ལོགས་ལ་ལས་བྱེད་ཅིག་སོ་ཤལ་མི་ཌི་ཡ་སྒང་ལ་ཨེག་སི་པར་ཊི་ཡང་ན་དེ་འདྲའི་སྒང་ལ་སློབ་སྦྱོང་བྱེད་རྒྱུ་ཅིག་བླུགས་ཐུབ་པ་རེད་ཟེར་ན་ཨ་ནི་འདི་གི་ང་ཚོའི་གི་ཁ་ས་ལས་འགུལ་དེ་ཡག་འགྲོ་འདུག་དེ་ནང་བཞིན་བོད་པའི་གི་འཐབ་རྩོད་ལ་ཕན་ཤུགས་ཆེ་ཐོགས་རེད་བསམ་གྱི་འདུག་ལགས་སོ་ལགས་སོ། ཐའི་ལགས། ད་ལྟ་གོང་དུ་ཐའི་ལགས་ཀྱིས་འདི་ཞིག་གསུངས་སོང་། ཁ་ས་ང་ཚོ་གི་ཝི་ཆེཊ་ལབ་ར་སྐད་འཕྲིན་དང་ཨ་ནི་ད་རྒྱ་ནག་གི་སྤྱི་ཚོགས་བརྒྱུད་ལམ་དེ་འདྲའི་ཁ་ཤས་ཤིག་སྐོར་གསུངས་སོང་། དེ་འདྲའི་སྒང་ལ་ཡང་ང་ཚོ་གི་འདི་ནས་སོ་སོ་གི་ཁ་ས་གོ་རེད། བོད་པའི་འཐབ་རྩོད་དང་འབྲེལ་བའི་ལས་འགུལ་དང་དེ་འདྲའི་སྤེལ་ཐུབ་ཡ་འདྲ་བོ་ཅིག་ཡོད་རེད་པས་འདི། ལགས་སྐལ་བཟང་ལགས། ད་ལྟ་སྤྱིར་བཏང་ང་ཚོའི་གི་སོ་ཤལ་མི་ཌི་ཡ་པི་ལེཊ་ཕོམ་ཞིག་ར་རྒྱ་ནག་ལ་ཡོད་རྒྱུ་དེ་ཚོ་མང་པོ་ཅིག་ང་ཚོས་གི་ཨེག་སེས་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་བ། ད་དེ་ཡིན་དུས་ཙམ་ལ་གལ་སྲིད་ང་ཚོས་གི་ཐབས་ཤེས་བྱས་པ་ར་ཞིག་ན་ད་ལྟ་བོད་ནང་ལོགས་ལ་ཡོད་པའི་ཡང་མིན་ན་རྒྱ་ནག་ནང་ལོགས་ཡོད་རྒྱུ་གི་ལག་ཐོགས་ཁ་པར་གི་ཨང་གྲངས་འདྲ་བོ་ཞིག་རག་པ་ར་ཞིག་ན་དེ་བརྒྱུད་ནས་ང་ཚོ་ཕ་གི་ག་ཅིག་ཨེ་ཁའུན་ཊི་བཟོས་ཕ་གི་རང་ནང་ལོགས་ལ་ང་ཚོ་ལས་འགུལ་སྤེལ་བ་ར་ཞིག་ན་སྤེལ་ཐུབ་ཀྱི་རེད་བསམ་གྱི་འདུག་ང་ཚོ་ཕྱི་ལོགས་ཀྱི་བོད་མི་དེ་ཚོས་སོ་སོའི་རྩ་དོན་དང་འབྲེལ་བའི་ཅིག་གནས་ཚུལ་དེ་ཚོ་སྤྱི་ཚོགས་བརྒྱུད་ལམ་སྒང་ནས་སྤེལ་སྟངས་དང་དེ་བོད་ནང་ལ་ག་འདྲས་སྤེལ་དགོས་མིན་དེ་འདྲའི་སྐོར་ནས་ཅིག་གསུངས་སོང་། ཚེ་རིང་སྐྱིད་ལགས། ཁྱེད་རང་གིས་ད་ལྟ་ད་སྤྱི་ཚོགས་བརྒྱུད་ལམ་འདི་ག་རེ་ཟེར་དགོས་རེད། ཡང་བོད་སྤྱི་བ་གི་རྩ་དོན་ཐོག་ལ་བེད་སྤྱོད་གནང་སྟངས་གི་ཅིག་སྔར་ལས་ལྷག་གི་གནང་དགོས་ཡ་དང་དེ་འདྲའི་ག་རེ་ག་རེ་གཟིགས་དགོས་ན། དགོངས་དག་ད་ངས་སྒང་ནས་ད་ལྟ་ཐའི་ལགས་ཀྱིས་གསུང་ཡ་དེའི་སྒང་ལ་ང་ཡ་དེ་ལ་དེ་ལྟ་ཚུལ་མ་འདྲ་བ་ཡོད། ང་རང་ཉིད་ཡིན་ན་ད་ལོ་10་15་དེ་འདྲ་ལ་བོད་ནང་གི་བརྡ་འཕྲིན་ཁག་བེད་སྤྱོད་བཏང་ནས་ཡོང་མཁན་གྱི་རིགས་ཡིན། ཐོག་མ་ཝེ་པོ་དང་དེ་ནས་ད་གླེང་སྟེགས་མང་པོ་ཡོད་ར། དེ་འདྲའི་ནང་ལ་འཛུལ་སྐད་ཆ་བཤད་མྱོང་ཡོད། ཨ་ནི་རྗེས་འདེད་པ་དེ་འདྲ་ཡིན་ན་ཡང་མི་ཁྲི་དྲུག་བདུན་དེ་འདྲའི་བྱུང་མྱོང་ཡོད། ཨ་ནི་ཐད་གཏོང་གི་ནང་ལ་ཡིན་ན་ཡང་ཅིག་ཕྱི་ལོགས་ཀྱི་ཆབ་སྲིད་རང་དང་མ་འབྲེལ་བ་སྐད་ཡིག་གལ་ཆེའི་རང་བཞིན་དང་དེ་འདྲའི་གི་སྐོར་ནས་ཐད་གཏོང་བྱེད་དུས་སྐབས་ལ་ཆུ་ཚོད་1་གི་ནང་ལ་ལྟ་མཁན་མི་ཁྲི་བདུན་བརྒྱད་འདྲ་བྱུང་མྱོང་ཡོད། ཡིན་ན་ཡང་ང་འདྲ་བོ་ཅིག་ཡིན་ན་བོད་ནང་གི་བོད་མི་ལ་ཐབས་ལམ་ག་འདྲ་ཅིག་བེད་སྤྱོད་བཏང་བ་ཡིན་ན། ཡང་ན་ཕྱི་ལོགས་ཀྱི་བོད་མི་ཅིག་བོད་ནང་ལ་ཡོད་མདོག་མདོག་བྱས་ལས་འགུལ་ག་འདྲ་ཅིག་སྤེལ་ན་ངས་འགྲོ་ས་ཞིག་མེད་རྒྱུ་མཐོང་གི་འདུག་ད་དཔེ་བྱས་ན་ང་ཚོའི་སྐད་འཕྲིན་གྱི་སྒང་ལ་ཡིན་ནའི། སྤྱིར་བཏང་སྐད་འཕྲིན་གྱི་ཁོ་མ་ལག་གི་ནང་ལ་རང་དབང་ཟེར་ཡ། དམངས་གཙོ་ཟེར་ཡ། རྒྱལ་ཁབ་ཟེར་ཡ། དེ་རིགས་མང་པོ་ཅིག་བོད་ཡིག་གི་ནང་གི་ཚང་མ་ད་དཔེ་ལབ་ན་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་གི་མཚན་ཁོ་རང་བཞིན་གྱི་ནང་ལ་མེད་པ་དང་ཡ། དེ་ནས་ང་ནི་ཁོར་ཡུག་ཡོད་རེད་བ། ད་བསམ་མི་སྲིད་ངས་ཁྲ་ཁྲ་སང་སང་དེ་འདྲའི་བཤད་ན་ད་བཤད་ཡ་འདུག་བ། དེ་མ་ཤེས་གཞན་པ་ང་བོད་ཡིག་དང་བོད་སྐད་ཀྱི་སྒང་ནས་བོད་ཀྱི་རིག་གནས་དང་གནད་དོན་ལ་སོགས་པ་གླེང་སློང་ཅིག་རྩ་བ་ཉིད་ནས་བྱེད་ས་གི་ཁོར་ཡུག་མཐོང་གི་མི་འདུག་ད་ང་འདྲ་བོ་ཅིག་ན་བོད་ནང་གི་བརྡ་འཕྲིན་གྱི་སྒང་ལ་བོད་མི་དེ་ཚོ་གི་ད་ཏང་ལ་དྲིལ་བསྒྲགས་ཏང་གི་དགའ་ཞེན་དགོས་ཡ་གི་སྐོར་བཤད་གི་ཡོད་ན་འདྲ། ད་ཅིག་ཏང་གིས་ང་ཚོ་ལ་ཞུ་དབུལ་ཕོངས་དེ་ཕྱུག་པོ་ལ་བསྒྱུར་ཡོད་རྒྱུ་ད་འཛུགས་སྐྲུན་ག་འདྲས་བྱེད་གི་ཡོད་ན། དེ་ནས་ཐད་གཏོང་བྱེད་མཁན་དེ་ཚོ་ཡིན་ན་འདྲ། དྲ་ཚིགས་དེ་ཚོ་ཡིན་ན་འདྲ། ནང་དོན་ལ་མ་བརྟེན་པ་གི་བོད་ཡིག་གི་བེད་སྤྱོད་དང་བོད་སྐད་ཀྱི་བེད་སྤྱོད་དེ་ཡང་མི་མང་གི་ནང་ལ་ཧ་ལས་པ་གི་ཅིག་དྲ་རྒྱའི་སྒང་ལ་བྱེད་ཐུབ་ཀྱི་ཡོད་རྒྱུ་མཐོང་གི་འདུག་ད་ཡིན་ན་ནང་དོན་གྱི་ཆ་ནས་ང་ཚོ་ལ་ཅིག་དགོས་མཁོ་ཡོད་རྒྱུ་དེ་འདྲའི་མི་མང་པོ་ཅིག་བྱེད་ཐུབ་ཡ་དེ་མཐོང་གི་མི་འདུག་ད་ཐབས་ལམ་ག་འདྲས་ཅིག་བརྒྱུད་ན། ལགས་སོ་ལགས་སོ། དེ་ནས་ད་འདི་ད་ལྟ་ཕེ་སི་བུག་ང་ཚོ་ད་བོད་པ་ཕྱི་ལོགས་ན་ཡོད་པ་བོད་པ་ཕལ་ཆེ་ཤོས་ཕེ་སི་བུག་ནང་ལ་འདུག་ཨ། ད་ཕེ་སི་བུག་ནང་ལ་ང་ཚོ་དོ་སྣང་བྱེད་དགོས་ཡ། བཙན་བྱོལ་གཞུང་ཡིན་ན་འདྲ་མི་མང་ཡིན་ན་འདྲ་དོ་སྣང་བྱེད་དགོས་ཡ་གཅིག་ལ་མི་ད་ལྟ་རྒྱ་མི་གི་དྲ་དམག་མི་རྫུན་མ་ཡོད་རེད་བ། དེ་གཅིག་བྱས། ནི་གཉིས་པ་དེ་ཚོགས་པ་ཡིན་མདོག་མདོག་བྱས་ནས་གནས་ཚུལ་སྤེལ་བསྡད་མཁན་ཁ་ཤས་ཅིག་དེ་ནི་གསར་ཁང་བོད་པ་གི་གསར་ཁང་ཡིན་ན་དཔེ་ལ་ན་Tibet Channel ལ་ཡ་འགྲོ་དང་Tibet Online འདྲ་ཡ་འགྲོ། ཕྱི་ལོགས་ལ་ང་ཚོ་བོད་པ་ལ་གསར་ཁང་ག་རེ་ཡོད་པ་ནང་བཞིན་ཕ་གི་ལ་དེ་ངོ་དེབ་ཀྱི་སྒང་ལ་གསར་བ་བཟོ་བྱས་ལད་ཟློས་བྱས་བྱས་བཟོས། ཨ་ནི་དེའི་ནང་ལ་ཨ་ནི་གླེང་གཞི་མང་པོ། དེ་ནི་དེ་བོད་པ་གི་ཡ་དེ་བོད་པ་གི་རེད་བསམ། བོད་པ་གི་མིང་ཡོད་དུས་སྐབས་ལ་དེའི་ནང་ལ་འཚང་ཁ་བརྒྱབ་ནས་འདྲ་མི་འདྲ་བྱེད་གི་ཡོད་རྒྱུ། དེ་ང་ཡ་གནད་འགག་ཆེན་པོ་གཅིག་མཐོང་སོང་། ཨ་ནི་གནད་འགག་གཉིས་པ་དེ་རྒྱ་མི་གི་གཞུང་འབྲེལ་གི་གསར་འགྱུར་བརྒྱུད་ལམ་ཁག་ཡོད་རེད་བ། ཀྲུང་གོའི་བོད་ལྗོངས་ཟེར་ཡ་འདྲ་བོ། ཨ་ནི་ད་ལྟ་བོད་ལྗོངས་མི་དམངས་ཉིན་རེའི་ཚགས་པར་ཟེར་ཡ་འདྲ་བོ། དེ་ནི་ཤིན་ཧྭ་དང་འདི་ཚོ་གི་དེ་ནི་དེ་མ་ཡིན་པ་གི་ང་ཚོའི་བོད་གི་བོད་ནང་ལ་བོད་སྐད་གི་བརྙན་འཕྲིན་གཞན་པ་གསུམ་ཡོད་རེད། འདི་ཚོ་གི་གསར་ཁང་དེ་ཚོ་དབྱིན་ཇི་རྒྱ་ཡིག་བོད་ཡིག་གསུམ་ཆ་གི་སྒང་ནས་སུ་བོད་པ་གི་སྐོར་ད་སྒྲུང་ག་འདྲ་ཅིག་བཤད་པ་ཡིན་ན་མཐའ་མ་དེ་ལ་རྒྱ་ནག་གཞུང་གིས་ང་ཚོ་བཅིངས་འགྲོལ་བོད་ཟེར་ཡ་དེ་བཅིངས་འགྲོལ་བཏང་རྗེས་ཨ་ནི་ལོ་70་གི་ནང་ལ་ད་སློབ་གསོ་རིག་གནས་ཚང་མ་འཕེལ་རྒྱས་སོང་ཡོད་རྒྱུ་གི་སྐབས་ལ་སྒྲུང་ག་འདྲ་ཅིག་བཤད་ན་མཐའ་མ་དེ་རེད། ད་བོད་མི་མང་ལ་བདེ་སྐྱིད་བསྐྲུན་ཡོད་པ་སྐད་ཆ་དེ་རེད། ད་དེ་ལ་ཕྱི་ལོགས་ལ་ཡོད་པ་གི་བོད་པ་དེ་ཚོ་གིས་ལའིཀ་བྱེད་ཡ་དགའ་རྟགས་སྤྲད་ཡ་ཨ་ནི་ཁོ་མེན་ད་ལྟ་དེ་བཤད་རྒྱུ་བྲིས་ཡོད་བསྡད་རྒྱུ་དེ་མང་པོ་བྱེད་ཀྱི་འདུག་ཨ་ནི། དེ་བྱེད་དུས་སྐབས་ལ་ཨ་ནི་རྒྱ་མི་གཞུང་གིས་ལོ་2020་ལོ་གི་སྤྱི་ཟླ་10་པ་གི་ནང་ལ་རྒྱ་ནག་གི་རླུང་འཕྲིན་ལྷན་ཁང་རྒྱ་ནག་གི་དབུས་རླུང་འཕྲིན་ལྷན་ཁང་གིས་སྙན་ཐོ་ཅིག་བཏོན་སོང་། སྙན་ཐོ་དེའི་ནང་ལ་ད་ཡ་ང་ཟུར་དུ་མིང་འདོན་གི་མེད། ག་ལབ་ན་ཡ་མིང་བཏོན་པ་ཡིན་ན་ཡ་རྙོག་དྲ་མང་པོ་རེད། གང་ལྟར་བོད་ནང་གི་བརྙན་འཕྲིན་ཁང་གསུམ་གི་ནང་གི་གང་རུང་ཅིག་གི་གནས་ཚུལ་སྤེལ་རྒྱུ་དེ་ཚོ་ལ་ཕྱི་ལོགས་ལ་ཡོད་པ་གི་བོད་མི་དེ་ཚོ་བཤད་རྒྱུ་བྲིས་རྒྱུ་ཚང་མ་བཞག་ཕྱི་ལོགས་ན་ཡོད་པ་གི་མི་མང་པོ་འདུག་ཁོ་ཚོ་གི་པར། ཁོ་ཚོ་གི་བོད་ཡིག་ན་བྲིས་རྒྱུ་གི་ཁོ་མེན་ཊི། ཁོ་ཚོ་གི་དབྱིན་ཇི་ན་བྲིས་རྒྱུ་གི་དེ་ཁོ་མེན་ཊི་ཚང་མ་བསྒྱུར་བྱས། ད་ཕྱི་ལོགས་ན་ཡོད་པ་གི་བོད་མི་དེ་ཚོ་གི་ང་ཚོ་རྒྱ་ནག་གཞུང་གི་གསར་འགྱུར་བོད་སྐད་ཀྱི་ནང་གི་བོད་ནང་གི་གསར་འགྱུར་བརྒྱུད་ལམ་ལ་བལྟས་བྱས། ལོ་ངོ་དེ་རྒྱ་ནག་གི་བོད་ད་བཅིངས་འགྲོལ་བཏང་བྱས་ལོ་70་འཁོར་རྒྱུ་འདིའི་ནང་ལ་ཨ་ནི་ཁོ་ཚོས་བོད་གསར་བ་ཅིག་མཐོང་ཡོད་རྒྱུ། བོད་གསར་བ་ཅིག་འགྲེལ་བརྗོད་བྱེད་ཐུབ་ཡ། ཕྱི་ལོགས་ཀྱི་བོད་མི་དེ་ཚོ་གི་དེ་ལ་ངོས་ལེན་བྱས་ནས་ཐུགས་རྗེ་ཆེ་ལབ་ཡ་དང་། ངས་དེ་རིང་གཞི་ནས་ཁྱོད་ཚོ་དེ་མཐོང་སོང་། ཧ་ལས་པ་ཡག་པོ་འདུག་ཟེར་ཡ་དེ་བཤད་རྒྱུ་ཚང་མ་རྒྱ་ཡིག་ལ་བསྒྱུར་བཞག་འདུག་ད་ང་ཚོ་བེད་སྤྱོད་གཏོང་སྟངས་གཅིག་པ་ར་ང་ཚོ་དེ་ཧ་གོ་དགོས་འདུག་ཡིན་ན་མི་མང་གི་དེ་ཚོ་གནད་འགག་བརྩི་གི་མི་འདུག་ཡིན་ན་ཁོ་ཚོ་ལ་མཚོན་ན་དེ་ཚོ་ཕྱི་རྒྱལ་གི་གསར་འགོད་པ་ལ་ཡིན་ན་འདྲ། ཞིབ་འཇུག་སྡེ་ཚན་དེ་ཚོ་གི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་དེ་ཚོ་གི་གནད་དོན་སྒང་ལ་སྐྱོན་བརྗོད་བྱེད་དུས་ཡིན་ན་འདྲ། དེ་ཚོ་སྟོན་ཆག་ཆག་དེ་འདྲའི་བཟོ་བཞག་འདུག་དེ་ཚོ་ང་ཚོ་ཉེན་ཁ་མཐོང་གི་འདུག་ཨང་། ལགས་སོ། དེ་དོ་སྣང་གཞུང་མང་གཉིས་ཀ་གི་དོ་སྣང་བྱེད་དགོས། ལགས་སོ་ལགས་སོ། ད་ལྟ་ད་དྲི་བ་དེ་འདི་ཡིན། ད་ད་ལྟ་བཙན་བྱོལ་གཞུང་མང་གཉིས་ཀ་ཅིག་སྤྱི་ཚོགས་བརྒྱུད་ལམ་ཁག་ཏུ་སླེབས་བསྡད་ཡོད་པ་དེ་མངོན་གསལ་དོད་པོ་རེད། ད་ཅིག་གཞུང་ཡིན་ན་ཅིག་གཞུང་འབྲེལ་གྱི་གསལ་བསྒྲགས་གསར་འགོད་གསལ་བསྒྲགས་ག་རེ་ཡིན་ན་ད་ག་རང་ཐད་ཀར་ངོ་དེབ་ནང་ལ་ཐད་གཏོང་གནང་གི་ཡོད་རེད། ཨ་ནི་ཅིག་གཞུང་འབྲེལ་མ་ཡིན་པ་ཚོགས་པ་རེད། དེ་འདྲས་ཅིག་ཡོང་གི་ཡོད་རེད། ཡིན་ན་ཡང་ད་ཉེ་བའི་ལོ་གཅིག་ཙམ་ཟིག་གི་ནང་ལ་བཙན་བྱོལ་གཞུང་མང་གཉིས་ཀྱི་སྐོར་རེད། དེ་ལ་དཀའ་ངལ་མང་པོ་ཞིག་འཕྲད་ཡོད་རེད། སྤྱི་ཚོགས་བརྒྱུད་ལམ་བརྒྱུད་ནས་ད་སྐུ་སྒེར་ཡིག་ཚང་གཙོས་པའི་ད་བླ་ཆེན་ཁག་དང་དགོན་སྡེ་ཁག་དེ་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་ད་དེ་འདྲའི་གི་ཅིག་ལས་ཤོག་དང་ཐམ་ཀ་བརྐུས་པའི་སོགས་དེ་འདྲའི་གི་གནས་སྟངས་མང་པོ་ཅིག་བྱུང་ཡོད་རེད། རྣམ་པ་གཉིས་ངོས་ནས་ཅིག་ད་ལྟ་བཙན་བྱོལ་གཞུང་འདི་གི་ངོས་ནས་ཅིག་སྤྱི་ཚོགས་དྲ་རྒྱ་དང་འབྲེལ་བའི་སྒྲིག་གཞི་དང་རྩ་འཛིན་ལམ་སྟོན་དེ་འདྲའི་བཟོ་དགོས་པ་དེ་འདྲའི་གལ་ཆེན་པོ་མཐོང་གི་འདུག་ག་ལའོ། སྐལ་བཟང་ལགས། ད་ལྟ་གཙོ་བོ་ད་ལྟ་ལེ་ཊར་ཧེཌ་ལབ་ར། ད་ལྟ་ལས་ཁུངས་ངོས་ནས་ལེ་ཊར་ཧེཌ་གང་དང་དེ་ནང་བཞིན་སི་ཊེམ་བརྒྱབ་ནས་ད་ལྟ་ང་ཚོ་གི་བཀའ་འཁྲོལ་གནང་ཡ་དང་ཁ་ལོ་ད་གཞུང་གི་ཡིག་ཆ་ལ་བཏང་ཡ་བྱུང་བ། དེ་ཚོ་མང་པོ་ཅིག་ད་ད་ལྟ་ཁ་ལོ་མཉེན་ཆས་མང་པོ་ཞེ་པོ་ཞིག་སླེབས་ཡོད་རེད། དེ་བརྒྱུད་ནས་ང་ཚོ་ལེ་ཊར་ཧེཌ་རྫུན་མ་བཟོ་ཐུབ་ཀྱི་རེད། སི་ཊེམ་རྫུན་མ་རྒྱག་ཐུབ་ཀྱི་རེད། ཡིག་ཆ་རྫུན་མ་བཟོ་ཐུབ་ཀྱི་རེད། དཔེ་བཞག་པ་རེད་ཟེར་ན་ཉེ་ཆར་ད་ཁ་ལོ་རེད། ད་ལོ་ནད་ཡམས་འདི་སླེབས་དུས་ཙམ་པ་ལ་སྐུ་སྒེར་ཡིག་ཚང་ནས་ཡིག་ཆ་ཞིག་ཐོན་སླེབས་རེད། ཡིག་ཆ་འདི་ཡིན་ན་ག་རེ་ལབ་ཡོད་ལབ་ན་ད་ལྟ་ཇ་དང་བཏུང་བ་རེད་ཟེར་ན་ཨ་ནི་ད་ལྟ་ཀོ་རོ་ན་བྷའི་རེ་སི་གི་ ནད་ཡམས་འདི་ནས་ཐུག་ཡོད་ལ་ནས་འདི་བྱས་ནས་ཌི་སི་ཨིན་ཕོར་མེ་ཤན་འདྲ་ཞིག་སླེབས་ཡོད་ར། ད་ལྟ་སྤྱི་ཚོགས་ནང་ད་འདི་ནང་བཞིན་ད་ལྟ་ངེད་ཀྱི་བསམ་ཚུལ་ལ་ད་ལྟ་ད་ལས་ཁུངས་གང་འདྲ་ཞིག་ནས་རེད། ཁ་ས་ཚོགས་པ་གང་འདྲ་ཞིག་ནས་དེ་ཚོའི་གི་ཝེབ་སའིཊ་ནང་ལོགས་ལ་སྤྱི་བཏང་ད་ལྟ་ཨེ་འདྲ་ཞིག་བྲིས་ན་ཡག་པོ་རེད་བསམ་གྱི་འདུག་ད་དགོངས་དག་ངའི་བསམ་ཚུལ་རང་ཡིན་ར། ད་ལྟ་ཝེབ་སའིཊ་ནང་ལ་ཝེབ་སའིཊ་ནས་སླེབས་ཀྱི་ཡོད། དེ་ནང་བཞིན་ད་ལྟ་ཁོ་རང་ཚོ་གི་ཕེ་སི་བུག་པེ་ཇི་ཡོད་ན་ཕེ་སི་བུག་པེ་ཇི་དེ་ནས་སླེབས་ཀྱི་ཡོད་ལབ་ནས་ཨེ་འདྲ་ཞིག་ནས་བཀོད་པ་ར་བྱས་ན་ཨ་ནི་མི་མང་དེ་ཚོ་ཡིན་ནས་ཨོ་ཁེ། ཡིག་ཆ་དེ་ད་ག་རང་ལ་སླེབས་ཤག་ལབ་ནས་ང་ཚོས་ཀྱི་ཧ་གོ་ཐུབ་ར། དེ་ནང་བཞིན་ད་ལྟ་དཔེ་བཞག་པ་བྱས་ན་ད་ལྟ་ནི་ཊིབ་སརཊ་ཚོགས་པ་གི་ཁ་ཆེ་ལ་ཁོང་ཚོའི་གི་ཝེབ་སའིཊ་ནང་གཟིགས་པ་བྱས་ན་ད་ལྟ་དེའི་ནང་ལོགས་ལ་སེག་ཤན་ཅིག་དཔེ་ཅིག་ག་རེ་འདུག་ཞུ་ན་མི་སི་ཨིན་ཕོར་མེ་ཤན་དང་ཌི་སི་ཨིན་ཕོར་མེ་ཤན་སྒང་ལ་ཁོང་ཚོའི་གི་ཉམས་ཞིབ་མང་པོ་བྱས་ཤག་ཉམས་ཞིབ་བྱེད་དུས་ཙམ་དེའི་ནང་ལོགས་ལ་དེ་ངོ་མ་རེད་འདུག་རྫུན་མ་རེད་འདུག་དེ་འདྲའི་སྒང་ལ་ནི་ཡིག་ཆ་མང་པོ་ཞིག་བཏོན་ཤག་དེ་ནང་བཞིན་ངེད་ཀྱི་བསམ་ཚུལ་ལ་ད་ང་ཚོ་བོད་མིའི་སྒྲིག་འཛུགས་ཡིན་པ་རེད་ཤག་ན། ཁོ་རང་གི་ཁྱབ་ཆེ་ཡོད་རེད། ནུས་པ་ཤུགས་ཆེ་ཡོད་དུས་ཙམ་ལ་བོད་མིའི་སྒྲིག་འཛུགས་ངོས་ནས་ད་ལྟ་མི་སི་ཨིན་ཕོར་མེ་ཤན་ད་ལྟ་ང་ཚོ་སྤྱི་ཚོགས་ནང་མི་སི་ཨིན་ཕོར་མེ་ཤན་དང་ཌི་སི་ཨིན་ཕོར་མེ་ཤན་ང་ཚོ་སྤྱི་ཚོགས་ནང་ལ་གནས་ཚུལ་དེ་འདྲ་དེ་འདྲ་དེ་འདྲ་གླེང་གི་འདུག་ཨ་ནི་གནས་ཚུལ་དེ་ཚོ་བདེན་པ་རེད་ཡང་མིན་ན་བདེན་པ་མ་རེད་ལབ་ནས་ཁོང་ཚོ་གིས་དཔེ་བ་རེད་ཤག་ན་སྤྱི་ཚོགས་ནང་ལོགས་ལ་གནས་ཚུལ་རྫུན་མ་དང་བདེན་པ་བར་ལ་དབྱེ་བ་ཕྱེ་ཐུབ་རེད་བསམ་གྱི་འདུག་ལགས་སོ། ཚེ་རིང་སྐྱིད་ལགས་ཁྱེད་རང་འདིའི་ཐད་ལ་དགོངས་ཚུལ་འདྲ་བོ་ག་རེ་ཡོད་ན། དེ་ད་རྒྱ་ནག་གི་ད་ལྟ་འཐབ་ཕྱོགས་གཅིག་གྱུར་གསར་བ། དྲ་ལམ་གྱི་འཐབ་ཕྱོགས་གཅིག་གྱུར་གསར་བ་དེ་གི་དེ་དམིགས་ཡུལ་གཙོ་བོ་དེ་དམིགས་བསལ་གྱི་ཞི་ཅིན་ཕིང་ཡོང་ཚར་ནས་རྗེས་ནས་ཁོ་རང་གི་ཁ་གསལ་བོ་གི་ཐོག་ནས་མི་རྒྱུ་གཉིས་ཆ་གི་འགྲོ་གྲོན་ཆེན་པོ་བཏང་ཡོད་རྒྱུ་དེ་དྲ་དམག་སྐྱེད་སྲིང་བྱེད་ཡ་དེ་རེད། དྲ་དམག་སྐྱེད་སྲིང་བྱས་རྗེས་རྒྱ་ནག་རྒྱལ་ནང་ཁོ་ན་མ་ཡིན་པ་བྱས་ཕྱིའི་རྒྱལ་ཁབ་ཁག་གི་མི་མང་གི་ལྟ་ཚུལ་ལ་ཁ་ལོ་བསྒྱུར་ཡ། མི་མང་གི་པའི་ལྟ་བ་གི་སྟེང་ལ་རྒྱ་ནག་ཡག་པོ་ཅིག་བཟོ་ཡ་དེ་རེད། ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་དྲ་ལམ་བེད་སྤྱོད་གཏོང་སྟངས་ཀྱི་ཐད་ལ། ད་དྲ་ལམ་སྒང་ལ་ད་དཔྱད་བརྗོད་སྤེལ་ཡ་ད་དེ་ཚོ་གཅིག་པོ་མ་ཡིན་པ་བྱས་དེ་རྩིས་འཁོར་གྱི་ནང་ལ་དེ་བཀག་འཛུལ་བྱེད་ཡ་དང་དེ་འདྲས་ཡོང་གི་ཡོད་རེད། ད་འདི་ཚོ་གི་སྒང་ལ་ཅིག་ཞིབ་འཇུག་ལ་ང་ཚོ་བོད་པ་ལ་རྒྱ་མི་གིས་ག་རེ་བྱེད་ཀྱི་འདུག་དྲ་རྒྱའི་སྒང་ནས་དཀྲུག་ཤིང་ག་འདྲས་འཕེན་གྱི་འདུག་ཨ་ནི་དྲ་ལམ་སྒང་ལ་བཀག་འཛུལ་ག་འདྲས་བྱེད་ཀྱི་འདུག་ཨ་ནི་མི་མང་གི་དེ་དོ་སྣང་བྱེད་དགོས་ཡ་གང་གང་འདུག་འདི་འདྲའི་གི་སྒང་ལ་ཞིབ་འཇུག་ཚོགས་ཆུང་ཞིག་དམིགས་བསལ་གྱི་འཛུགས་དགོས་ཡ་གི་དུས་ཚོད་ལ་སླེབས་ཡོད་རེད་བསམ་གྱི་འདུག་འགྲོ་གྲོན་ཡིན་ན་བཏང་བྱས། མི་ཡིན་ན་ད་དེ་འགྲོ་གྲོན་ཡག་པོ་བཏང་བ་ཡིན་ན་མིའི་ནང་ལ་ཡག་པོ་ཡོང་གི་རེད་བ། འདི་འདྲའི་གི་རྩ་འཛུགས་ཆེན་པོ་ཅིག་དགོས་གི་རེད་བསམ་གྱི་འདུག་དེ་དང་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་དཔེ་བཞག་ན་སྤྲོ་སྐྱིད་ཅིག་བཏང་བ་ཡིན་ན་ཐད་གཏོང་བྱེད་ཡ། གནས་ཚུལ་ཆུང་ཆུང་ཅིག་བྱས་ན་ཐད་གཏོང་བྱེད་ཡ་དེ། ང་ཡིན་ན་ང་ཚོ་མི་མང་གི་འགན་ལེན་འདི་རང་དབང་དང་མང་གཙོ་དེ་ལོངས་སུ་སྤྱོད་པ་དང་མཉམ་དུ་འགན་འཁྲི་མཉམ་དུ་ལེན་ཐུབ་ཀྱི་མེད་ཅེས་རྙོག་དྲ་མང་པོ་ཡོང་གི་འདུག་དེ་སྐབས་ལ་ངས་བལྟས་ན་ཐད་གཏོང་བྱེད་ཡ་དེ་ཚོ་ཇེ་ཉུང་གཏོང་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་གལ་ཏེ་ཐད་གཏོང་བྱེད་ཡ་དང་གཞུང་འབྲེལ་གྱི་གསལ་བསྒྲགས་དང་དེ་འདྲ་ཡོད་པ་ཡིན་ན། ཁོ་མེན་ཊི་ད་ལྟ་དཔྱད་བརྗོད་སྤེལ་ཡ་མིའི་བསམ་བློ་རང་དབང་གི་སྒང་ནས་བེད་སྤྱོད་གཏོང་ཡ་གི་ཁོར་ཡུག་དེ་ལ་མི་དེ་ཡིན་གཅིག་ནས་འགན་འཁྲི་ལེན་ཐུབ་དགོས་ར། འགན་འཁྲི་ལེན་ཐུབ་ཀྱི་མེད་ན་སྨྲ་བརྗོད་རང་དབང་དང་མང་གཙོ་ལ་ཡ་ལྷག་ཡོད་མ་རེད་གོ། དཔྱད་བརྗོད་དེ་ཚོ་བཀག་སྡོམ་བྱེད་ཡ་རེད། དེ་གིས་ང་ཚོ་ལ་ལྡོག་ཕྱོགས་ཀྱི་ནུས་པ་ཐོན་གྱི་ཡོད་ན། དེ་བོད་མི་ངས་བལྟས་ན་ང་ཚོས་བྱེད་ཐུབ་ཡ་དེ་རེད་བསམ་གྱི་འདུག་དེ་ནས་མི་མང་ཡིན་ན་ང་ད་གསར་འགོད་པ་ལོ་10་15་བྱེད་རྒྱུ་འདིའི་ནང་ལ། བོད་ནང་གི་པའི་གཏེར་ཁ་སྔོག་འདོན་ལ་ངོ་རྒོལ་བྱེད་ཡ། རང་ལུས་མེར་སྲེག་གི་སྐོར་ཡིན་ན་འདྲ། རྩོམ་པ་པོ་བཙོན་འཇུག་བྱས་ཡོད་རྒྱུ་སྐོར་ཡིན་ན་འདྲ། བཙོན་ཁང་ནས་ཉེས་རྡུང་བཏང་ནས་གྲོངས་ཡོད་པ་གི་སྐོར་ཡིན་ན་འདྲ། འདི་འདྲའི་གི་གནས་ཚུལ་སྤེལ་དུས་སྐབས་ལ་དེ་ལ་ད་ལའིཀ་ལབ་དགོས་ར། དགའ་རྟགས་སྤྲད་མཁན། འགྲེམས་སྤེལ་བྱེད་མཁན་ཧ་ལས་པ་གི་ཉུང་ཉུང་རེད། མི་བོད་མི་ཆ་ཤས་བྱེད་མཁན། ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་གི་དྲ་ཚིགས་གི་སྒང་ལ་འཛམ་གླིང་གི་རྒྱལ་ཁབ་སོ་སོ་དང་གཞུང་སོ་སོ་གྲོས་ཚོགས་འཐུས་མི་དེ་འདྲའི་ལ་སྙན་ཞུ་དང་དེ་འདྲའི་གི་ཡིག་ཆ་ལ་མཚན་རྟགས་བཀོད་དུས་སྐབས་ལ་མི་2000་3000་གི་མཚན་རྟགས་བཀོད་པ་ཡིན་ན་བོད་པ་ག་ཚོད་འདུག་དེའི་ནང་ལ་100་200་ཡོད་མ་རེད། ད་འདི་འདྲའི་དངོས་གནས་དྲང་གནས་ཀྱི་ཕྱི་ལོགས་ལ་ཡོད་པ་གི་ང་ཚོ་བོད་ནང་གི་བོད་མི་གི་མགྲིན་ཚབ་པ་ཡིན། ང་ཚོ་ཁོ་ཚོ་གི་ཚབ་ཡིན་ལབ་གི་བསྡད་ཡོད་ནང་བཞིན་གི་ལས་ཀ་སྒེར་རེ་རེ་གི་སྒང་ནས་དེ་བྱེད་ཐུབ་ཀྱི་ཡོད་མ་རེད། ལག་པ་གཅིག་བོད་དངོས་གནས་དྲང་གནས་ཀྱི་བོད་ནང་གི་གནས་སྟངས་དང་དེ་ཚོ་གི་སྒང་ལ་ལག་པ་གཅིག་གི་འགུལ་ཡ་ལ་ཚེགས་བྱེད་དགོས་པ་རེད། ད་ཡིན་ན་ཡང་ནང་ཁུལ་གྱི་རྙོག་དྲ་ནང་ལོགས་ལ་ཡོང་དུས་སྐབས་ལ་ག་བ་ནས་སླེབས་ཡོང་ཡ་བསམ་ཡ་དེ་འདྲའི་མི་ཕོན་ཆེན་པོ། འདི་ཚོ་ལ་འདི་འདྲའི་དུས་ཚོད་མང་པོ་ཅིག་ག་བ་ནས་བྱུང་ཡིན་ན། འདི་འདྲའི་གི་ཞེ་སྡང་ཆེན་པོ་དེ་ནི་ག་བ། འཁོན་སེམས་ཆེན་པོ་དེ་ནི་ག་བ་ནས་ཡོང་ཡིན་ཡ་བསམ་ཡ། འགྲོ་ཞོར་འདུག་ཞོར་ཚང་མ་དེའི་ནང་ལ་བཏང་བྱས། སྐད་ཆ་བཤད། སོ་སོ་དྲང་པོ་ཡིན། མི་ཚང་མ་གི་སོ་སོ་སོ་དྲང་པོ་ཡིན་ལབ་ནས་ད་ཁ་དམག་རྒྱབ་བྱས། བོད་གི་ང་བཙན་བྱོལ་གི་མི་མང་གི་སྒང་ནས་བོད་ནང་གི་བོད་མི་ཚབ་བྱས་ནས། སོ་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 གི་ནུས་པ་ལ་དཔག་པའི་ཐོག་ནས་བོད་དོན་དྲིལ་བསྒྲགས་ལ་འགན་འཁྱེར་ཡ་དེ་ཧ་ལས་པ་གི་འཐུས་ཤོར་དང་། དེ་ཚད་དམའ་བོ་མཐོང་གི་འདུག་ད་ ཁ་དམག་དང་རྒྱ་མི་གི་ང་ཚོ་མེ་མདའ་གི་ནང་གི་འདིའི་ནང་བཞིན་གི་ཡར་མར་འཕེན་ཡ་དེ་དེའི་ནང་ལ་ཚུད་བྱས། ཨ་ནི་དྲ་རྒྱའི་ཁོར་ཡུག་དེ་གཡུལ་ས་ནང་བཞིན་བཟོ་འོང་ཡོད་པ་ཅིག་ཡོད་རེད་བ། གཡུལ་ས། ང་ཚོ་སྤྱིར་བཏང་བརྡ་འཕྲིན་བརྒྱུད་ལམ་འདི་བེད་སྤྱོད་ཡག་པོ་གཏོང་ཤེས་ན། ཨ་ནི་ང་ཚོ་ལ་འཛམ་གླིང་ས་ཆ་གང་སར་འཐོར་ཡོད་རྒྱུ་གི་བོད་མི་དེ་ཚོ་ཚུར་འདུས་ཐུབ་ཡ་ང་ཚོ་ལ་རིག་གཞུང་གི་དཔེ་ཁོར་ཡུག་ཆེན་པོ་ཅིག་དྲ་རྒྱའི་སྒང་ནས་བཟོ་ཐུབ་དགོས་པ་རེད། ད་ཡིན་ན་ཡང་ང་ཚོ་གཡུལ་ས་ང་ཚོའི་ནང་ཁུལ་གྱི་གཡུལ་ས་འདྲ་བོ་ཅིག་ད་ཁ་ཤས་ཀྱིས་སོ་སོ་བེད་སྤྱོད་དེའི་འོག་ལ་འགྲོ་ཡ་ཧ་གོ་གི་ཡོད་ཀྱི་རེད། ཁ་ཤས་སོ་སོ་གི་བསམ་བློ་དེ་བདེན་དཔང་བྱེད་ཡ་གི་ཆེད་དུ་རྒྱབ་རྟེན་དེ་ཚོ་ཁུར་ཡོང་གི་ཡོད་ཀྱི་རེད། དེ་ཡིན་དུས་སྐབས་ལ་ངས་ང་ཚོའི་བཙན་བྱོལ་བ་གི་ལས་འགན་དེ་དྲ་རྒྱའི་སྒང་ནས་འགྲུབ་ཐུབ་ཀྱི་མེད་པ། བརྡ་འཕྲིན་བརྒྱུད་ལམ་གྱིས་ང་ཚོ་ལ་དེ་བྱེད་ཐུབ་ཀྱི་མེད་པ། ང་ཚོའི་བརྡ་འཕྲིན་བརྒྱུད་ལམ་དེ་བོད་མི་འཐབ་རྩོད་པ་དང་བཙན་བྱོལ་བ་དང་རྒྱལ་ཁབ་མེད་རྒྱུ་དང་མི་རིགས་ཁ་འཐོར་སོང་ཡོད་རྒྱུ་གི་ན་ཟུག་དང་བློ་འཚབ་ཀྱི་རྣམ་པ་ཅིག་ཡོད་པ་མཐོང་གི་མི་འདུག་དེ་ཡིན་དུས་ད་ང་ཚོ་དྲིལ་བསྒྲགས་དང་ཨ་ནི་རིག་གཞུང་སྲུང་སྐྱོབ་བྱེད་ཡ། ཨ་ནི་བོད་པ་ཚུར་མཉམ་དུ་བཀུག་དགོས་ཡ་འདི་གསུམ་ཆ་ངས་ང་ཚོའི་གཞུང་མང་གཉིས་ཆ་གི་བརྡ་འཕྲིན་བརྒྱུད་ལམ་ནས་ཆེན་པོ་ཐོབ་ཡོད་པ་ངས་ངོས་འཛིན་བྱེད་ཀྱི་མེད། ལགས་སོ། ཚེ་རིང་སྐྱིད་ལགས་ཐུགས་རྗེ་ཆེ། མཐའ་ཡས་ལ་བཀའ་འདྲི་ཞུ་ཡ་དེ་འདི་ཡིན། ད་ངོ་དེབ་ཚུགས་ར་ཕེ་སི་བུག་ནང་ལ་ཅིག་ད་མིང་རྫུན་མ་ཨ་ནི་པར་མགོ་མེད་རྒྱུ་དེ་འདྲའི་མང་པོ་ཟིག་ཡོད་རེད། དེ་ཚོ་ཡང་མི་སྒེར་གྱི་ངོས་ནས་བཀག་འགོག་བྱེད་ཡ་དང་དེ་ཚོ་རྦད་དེ་ཡང་ཡར་ཕེ་སི་བུག་གི་ལས་ཁུངས་ལ་གོ་ར་ཨ་མ་དེ་ལ་ཞུ་གཏུག་བྱེད་ཡ་དང་ཨ་ནི་ཅིག་ང་ཚོ་གཞུང་ངོས་ནས་ཅིག་གལ་སྲིད་ད་ལྟ་གོང་དུ་ཚེ་རིང་སྐྱིད་ལགས་གསུངས་པ་ནང་བཞིན་དམིགས་བསལ་གྱི་ཟུར་གྱི་ཚོགས་ཆུང་ཞིག་བཙུགས། དེ་ལ་ཞིབ་འཇུག་བྱས། ད་དེའི་ནང་ནས་མི་ཁ་ཤས་བཏོན་པ་ཡིན་ན། དེ་ཡར་སྒང་ལ་ཕེ་སི་བུག་ལ་ཞུ། ངོ་དེབ་ལས་ཁུངས་ལ་ཞུ་བ་ཡིན་ན་དེ་ཅིག་བཀག་འགོག་བྱེད་ཐུབ་ཀྱི་རེད་པས། ག་འདྲས་ཡོད་རེད་དེ། ད་སྤྱིར་བཏང་ང་རང་གི་བསམ་ཚུལ་ལ་ངས་འདི་བསམ་གྱི་འདུག་ད་ལྟ་ང་ཚོའི་གི་ད་ག་ལ་ད་ལྟ་ཕེ་སི་བུག་ནང་ལོགས་ལ་ཡིན་ན་འདྲ། ད་ལྟ་ཕེ་སི་བུག་ནང་དམིགས་བསལ་ད་ལྟ་ཕེ་སི་བུག་ནང་ལོགས་ལ་ད་ལྟ་མི་སི་ཨིན་ཕོར་མེ་ཤན་དང་ཌི་སི་ཨིན་ཕོར་མེ་ཤན་བྱེད་མཁན་མང་པོ་ཞིག་སླེབས་ཡོད་པ། ད་ལྟ་ཕེག་པོ་རོ་ཕའིལ་ཡིན་ན་རེད། གང་ལྟར་ནས་དེ་ཚོ་གི་ཡིག་ཆ་ག་རེ་ག་རེ་བཀྲམ་གྱི་འདུག་ཡིག་ཆ་རྫུན་མ་ག་རེ་ག་རེ་བཀྲམ་གྱི་འདུག་དེ་ཚོ་སྒང་ལ་ང་ཚོ་ཉམས་ཞིབ་བྱས། དེ་ཚོ་གང་ཚ་རི་ཀོར་ཌི་ཡག་པོ་ཞིག་ཉར་ཐུབ་པ་རེད་བྱས་ན། དེ་ནང་བཞིན་ད་ལྟ་གཅིག་པ་གཅིག་རྐྱང་ད་ལྟ་སོ་ཤལ་མི་ཌི་ཡ་པི་ལེཊ་ཕོམ་ལོགས་ཀ་འདི་ར། ད་ལྟ་ཝ་ཊི་སི་ཨེབ་བརྒྱུད་ནས་ཡང་གནས་ཚུལ་མང་པོ་ཞིག་སླེབས་ཡོད་ར། གནས་ཚུལ་རྫུན་མ་དེ་ཚང་མ་ང་ཚོས་ཀྱི་ཀེབ་ཅར་བྱས། ཁ་ས་དགོང་དག་རི་སར་ཆི་བྱས། སི་ཀི་རིན་ཤོཊ་ནས་རི་ཀོར་ཌི་ཡག་པོ་ཞིག་བྱས་པ་ར་བྱས་ན། འདི་ང་ཚོའི་ད་སྒྲིག་འཛུགས་ཅིག་བོད་མི་སྒྲིག་འཛུགས་ཡིན་ན་སྒྲིག་འཛུགས་ཡིན་པའི་རྐྱེན་གྱིས་ད་ལྟ་ཕེ་སི་བུག་གི་གཞུང་མཉམ་དུ་ད་ལྟ་རྒྱ་གར་ལ་ཕེ་སི་བུག་ཁོ་རང་རང་ག་ཅིག་གཞུང་ཡོད་རེད། ད་ག་རང་མཉམ་དུ་འབྲེལ་བ་བྱས་པ་ར་བྱས་ན་ངས་ལམ་ཁ་ཅིག་ངས་ཡོད་རེད་བསམ་གྱི་འདུག་དཔེ་བཞག་པ་ར་བྱས་ན་ད་ལྟ་ཕེ་སི་བུག་འགྲོ་བཞིན་པ་ར་བྱས་ན་ཕེ་སི་བུག་ཁོ་རང་རང་ལ་ད་ལྟ་rules and regulation ལབ་རོགས། ད་ལྟ་ཁྲིམས་མང་པོ་ཞེ་ཅིག་ཡོད་རེད། ད་འདི་ནང་བཞིན་ད་ལྟ་ཕེ་སི་བུག་དེ་འཛམ་གླིང་གང་ས་ལ་ཁྱབ་ཡོད་དུས། ལུང་པ་ཚང་མ་ལ་ཁྱབ་ཡོད་དུས་ཙམ་ལ་ཕེ་སི་བུག་གི་ལུང་པ་རེ་རེ་ལ་ཡང་ལུང་པའི་གི་ཁྲིམས་ལོགས་ཀ་ལོགས་ཀ་ལོགས་ཀ་སླེབས་ཡོད་རེད། ད་དེ་ཡིན་དུས་ཙམ་ལ་ངའི་གི་བསམ་ཚུལ་རང་ཡིན་རོགས། ད་ལྟ་གལ་སྲིད་ང་ཚོ་སྒྲིག་འཛུགས་ཀྱིས་དེ་འདྲའི་ཉམས་ཞིབ་བྱས། ཡིག་ཆ་དེ་ཚོ་གང་ས་རི་ཀོར་ཌི་ཡག་པོ་ཞིག་ཉར། ད་ལྟ་ཕེ་སི་བུག་མཉམ་འབྲེལ་བ་བྱས་པ་རེད་ཟེར་ན་དེ་འདྲའི་ངའི་ལམ་ཁ་ཞིག་འགན་ཡོད་རེད་བསམ་གྱི་འདུག་ལགས། ལགས་སོ་ལགས་སོ། མཐའ་ཡས་ལགས་ཐུགས་རྗེ་ཆེ། ཨ་ནི་འདི་ཡིན་ད། སྤྱིར་བཏང་གི་ད་ང་ཚོ་གི་བཙན་བྱོལ་གཞུང་མང་གཉིས་ཀྱི་ད་སྤྱི་ཚོགས་བརྒྱུད་ལམ་བེད་སྤྱོད་གནང་སྟངས་དང་དེ་འདྲའི་སྐོར་ལ་རྣམ་པ་གཉིས་ཀྱིས་བཀའ་མོལ་མང་པོ་ཅིག་གསུངས་སོང་། སྤྱིར་བཏང་གི་སྤྱི་ཚོགས་བརྒྱུད་ལམ་དང་འབྲེལ་ནས་ད་ཅིག་འཛམ་གླིང་རྒྱལ་ཁབ་ཆེ་ཆུང་མེད་པར་མང་པོ་ཅིག་ལ་དཀའ་ངལ་འཕྲད་བསྡད་ཡོད་རེད། ཡིན་ན་ཡང་ད་ང་ཚོའི་སྤྱི་ཚོགས་དང་འདྲ་བོ་མཚོན་ན་ཅིག་ད་ཅིག་སྐྱབས་བཅོལ་བ་འདི་ག་ཟིག་ཡིན་དུས་ཙམ་པ་འགན་ལ་ཐོས་པ་ཡོད་པ་ཞིག་ཡོད་པ་ཅིག་རྣམ་པ་གཉིས་ཆ་ངོས་ནས་གསུངས་སོང་། ད་འདི་གཉིས་བར་ལ་ཡང་དམིགས་བསལ་གྱི་ཁྱད་པར་འདྲ་བོ་ག་རེ་མཐོང་གི་འདུག་ཅིག་ཕྱི་གི་སྤྱི་ཚོགས་བརྒྱུད་ལམ། མི་མང་གི་སྤྱི་ཚོགས་བརྒྱུད་ལམ་བེད་སྤྱོད་བཏང་ཕྱོགས་དང་ང་ཚོ་གི་མི་མང་ངོས་ནས་སྤྱི་ཚོགས་བརྒྱུད་ལམ་བེད་སྤྱོད་བཏང་ཕྱོགས་དེའི་བར། ང་ཚོས་སྤྱིར་བཏང་ངས་གང་ནས་བཤད་ཡིན། ང་ཚོས་ཕྱི་རྒྱལ་གྱི་དྲ་རྒྱའི་བརྒྱུད་ལམ་བེད་སྤྱོད་གཏོང་ཕྱོགས་དེ་ཆབ་སྲིད་ཀྱི་ཅིག་གླེང་སློང་དང་བགྲོ་གླེང་དེ་འདྲ་ཙམ་མ་རེད། ད་སྤྱིར་བཏང་གི་གཞུང་གཅིག་གི་རིག་གཞུང་འཕྲོད་བསྟེན་ཚོང་ལས་སྐད་ཡིག་སྒྱུ་རྩལ་དེ་ཚོ་གི་སྒང་ལ་འཛིན་པའི་སྲིད་བྱུས་དང་དེ་ནང་བཞིན་གྱི་དམངས་ཁྲོད་ཀྱི་སྒང་ནས་དེའི་སྒང་ལ་ཅིག་ག་འདྲ་བེད་སྤྱོད་བྱས། ཨ་ནི་ཚོང་ལས་ཧ་ལས་པ་གི་གཞི་རྒྱ་ཆེན་པོ་རེད། ཕྱི་རྒྱལ་དེ་ཚོ་ཡིན་ན་ཁོ་ཚོ་རྒྱལ་ཁབ་ཡོད་རེད། ཁོ་ཚོ་ལ་ལམ་ལུགས་ཡོད་རེད། ཁོ་ཚོ་ལ་ཁྲིམས་ཡོད་རེད། ཨ་ནི་ཐ་ན་གལ་ཏེ་ཡག་པོ་མེད་པ་ཡིན་ན་སྲིད་འཛིན་ཡིན་ན་ཡང་ཁོ་སྒོ་རྒྱབ་བཞག་གི་འདུག་ཨ། ད་རང་དབང་དང་མང་གཙོ་ཟེར་ཡ་དེ་ཞུ་བཤད་པ་ཡིན་ན་ཡང་དེ་དང་མཉམ་དུ་འགན་མ་བླངས་པ་ཡིན་ན་ཁོ་སྲིད་འཛིན་ཡིན་ན་འདྲ། ཁོ་ག་འདྲའི་མི་སྣ་གལ་ཆེན་པོ་ཅིག་ཡིན་ན་འདྲ། ཕྱིར་འབུད་བཏང་ཡ་དང་བཀག་སྡོམ་བྱེད་ཡ་གི་དེ་འདྲའི་གི་དབང་ཚད་འདུག་ཨ། ད་དེ་ང་ཚོས་ཨོ་ཁོའི་སྨྲ་བརྗོད་བཀག་སོང་ཟེར་ཡ་ཡོད་པ་མ་རེད། དེ་མཉམ་དུ་འགན་འཁུར་དགོས་པ་མ་རེད། དེ་ནང་བཞིན་བོད་མི་དེ་ཚོ་ཡིན་ན་ཡང་མང་གཙོ་དང་རང་དབང་བེད་སྤྱོད་བཏང་བ་དང་མཉམ་དུ་འགན་འཁུར་དེ་གཉིས་ཆ་དོ་མཉམ་པོ་བསམ་བློ་གི་སྒང་ནས་ལེན་ཐུབ་ཀྱི་མེད། སེམས་ཤུགས་ཀྱི་སྒང་ནས་ལེན་ཐུབ་ཀྱི་མེད། ཨ་ནི་ཅིག་ཤེས་ཡོན་གྱི་སྒང་ནས་ལེན་ཐུབ་ཀྱི་མེད་ན། ཨ་ནི་ང་ཚོ་ལ་ཁྲིམས་ཀྱི་སྒང་ནས་ཁོ་ཚོ་ལ་གལ་ཆེ་ཡོད་མ་རེད། ང་ཚོ་ཞེ་པོ་ཅིག་དཔལ་འབྱོར་དང་ད་ལྟ་གི་བཙན་བྱོལ་གྱི་མི་རབས་འདི་ཚོ་ཡིན་ན། གཞན་བརྟེན་གྱི་དཔལ་འབྱོར་དེ་ཚོ་གཞན་བརྟེན་བྱེད་དགོས་ཡ་གི་གནས་སྟངས་དེ་འགྱུར་བ་སོང་ཡོད་རེད། ད་བསམ་བློ་གཞན་བརྟེན་བྱེད་ཡ་འགྱུར་བ་འགྲོ་གི་འདུག་ད་དེ་ལྟ་ཡ་རེད། གལ་ཏེ་བསམ་བློ་མུ་མཐུད་ནས་གཞན་བརྟེན་ད་ལྟ་ཡག་པོ་འཕེལ་རྒྱས་བསམ་བློ་གི་སྒང་ནས་རང་རྐྱ་ཐུབ་པ་གི་སྤྱི་ཚོགས་ཅིག་གྲུབ་མ་ཐུབ་པ་ཡིན་ན། ང་ཚོ་ཁྲིམས་ཀྱི་སྒང་ནས་ང་ཚོ་གི་ལམ་ཁ་ཅིག་ཡོད་མ་རེད། དེ་ཡིན་དུས་ད་ང་འདྲ་བོ་ཅིག་ཡིན་ན་བོད་མི་དེ་ཚོ་ཅིག་རྒྱལ་ཁབ་གཞན་པ་ནང་བཞིན་གྱི་ཞུ་རྩེད་མོ་རྩེ་ཡ་ལས་ལྷག་པ་གི་སོ་སོ་གི་རིག་གཞུང་། སོ་སོ་གི་མི་རིགས། སོ་སོ་གི་ཕ་ཡུལ་བོད་ན་བཞུགས་ཡོད་རྒྱུ་གི་གཞིས་བཞུགས་རྒྱ་ཆེའི་མི་མང་དེ་ནང་བཞིན་གྱི་ང་ཚོ་གི་ཁོར་ཡུག་ང་ཚོ་གི་ཆུའི་ཐོན་ཁུངས། ད་ང་ཚོ་ཡོད་ཚད་ང་ད་ལྟ་རྒྱ་ནག་གི་བརྙན་འཕྲིན་དེ་ཚོ་གི་ནང་ལ་ལྟ་ཡོད་དུས་སྐབས་ལ་བོད་གི་རི་ལུང་དེ་ཚོ་ཤར་ཡོང་དུས་ང་ཕངས་སེམས་ཇེ་ཆེ་འགྲོ་འདུག་སྔོན་མ་ལས་ན་ཚ་ཆེ་ཡ་ཡོང་འདུག་ང་ཚོ་འདི་འདྲའི་གི་ཐོན་ཁུངས་ཡག་པོ། ང་ཚོ་འདི་འདྲའི་གི་ས་ཆ་སྐྱིད་པོ། ང་ཚོ་སོ་སོ་ལ་དབང་གི་མི་འདུག་ཟེར་ཡ་གི་འདི་འདྲའི་གི་ན་ཚ་ཅིག་ཡོང་བྱས་ཨ་ནི་བཟང་སྤྱོད་གི་འགན་འཁུར་བྱས། ཅིག་དེ་ད་ལྟ་དམངས་གཙོ་དང་རང་དབང་གི་དེ་ཁ་བོ་དེ་ལོངས་སྤྱོད་བྱེད་ཡ་དང་མཉམ་དུ་འགན་འཁྲི་ཟེར་ཡ་དེ་བོད་མི་གཅིག་རེ་གཅིག་རེ་བྱས་བྱས་འགན་མ་བླངས་པ་ཡིན་ན་ནི། ད་ང་འདྲ་བོ་བྱས་ན་ཅིག་ཕེ་སི་བུག་གི་ནང་ལ་བཟང་སྤྱོད་ཀྱི་སྒང་ནས་འགན་འཁུར་བ་ཡིན་ན་ང་ཚོ་ཁྲིམས་དགོས་ཀྱི་ཡོད་མ་རེད། ང་ཚོ་རང་བཞིན་གྱིས་རྡོ་རྗེ་ནང་བཞིན་གྱི་གཅིག་གཅིག་ལ་གཅིག་བར་འབྲེལ་ལམ་གཅིག་ཡོང་གི་རེད་བསམ། ད་གཙོ་བོ་ངེད་ཀྱི་ད་ལྟ་ཉམས་མྱོང་ལབ་ར་ད་ལྟ་ད་བོད་པའི་སྤྱི་ཚོགས་ནང་ལས་ཀ་བྱས་ནས་ངེད་ཀྱི་བསམ་ཚུལ་ལ་ད་ལྟ་རྒྱལ་སྤྱིའི་ནང་ལོགས་ལ་ད་ཨ་ཊེག་སླེབས་པ་ད་ལྟ་ངེད་ཀྱི་ད་སྤྱིར་བཏང་ཁོ་རང་གློག་ཀླད་ཀྱི་བདེ་འཇགས་རང་སྒང་ནས་སྐད་ཆ་ཡོད་ར། ད་ལྟ་རྒྱལ་སྤྱིའི་ནང་ལོགས་ལ་ད་ཨ་ཊེག་སླེབས་དུས་ཙམ་མང་ཆེ་པར་སོ་ནལ་སྒེར་ག་ཅིག་དང་ཡང་མིན་ན་ sexual harassment threat འགྲོ་ཡིན་པ་ཞིག་ན་སོ་སོ་མི་སྒེར་རང་རང་སླེབས་ཡོད་རེད། ད་ཡིན་ནའི་ད་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ག་རེ་རེད་ན། ད་ལྟ་ང་ཚོའི་གི་ད་ཌི་ཇི་ཊལ་སེ་ཀུ་རི་ཊི་སྒང་ལ་སྐད་ཆ་བཤད་སོང་ད་ང་ཚོའི་གི་ཨེཌ་ཝར་སི་རི་ཅིག་ཡོད་རེད། ང་ཚོ་གི་དགྲ་འདི་རྒྱ་ནག་ཡིན་དུས་ཙམ་རྒྱ་ནག་གིས་ང་ཚོ་ལ་གནོད་ཤུགས་ཆེན་པོ་ཞིག་སྐྱེལ་ཡོད་རེད། དཔེ་བཞག་པ་ཞིག་ཨི་མེལ་ནང་ལོགས་ལ་ཕི་ཤིང་ཨ་ཊེག་བཏང་ཡ་འགྲོ་འདི་ལིང་ཀི་ཡོང་དེ་ད་ཨེ་ཊེཆ་མེན་ཊི་འགྲོ་བཏང་དེ་བརྒྱུད་ནས་ང་ཚོ་ག་ཅིག་ག་ས་ཨི་མེལ་དེ་ཀོམ་པོ་རོ་མའི་ཛི་བྱས་དེ་ནས་སྤྱི་ཚོགས་ནང་ལོགས་ལ་དྲ་འབུ་གང་བྱུང་མང་བྱུང་བཏང་ཡ་དེ་ནས་ཅིག་ད་ལྟ་ང་ཚོའི་བཙན་བྱོལ་ནང་ཡོད་པའི་ད་བོད་མིའི་སྒྲིག་འཛུགས་ཡིན་ནའི་རེད། ཚོགས་པ་ཁག་མང་པོ་ཅིག་གི་ཝེབ་སའིཊ་ནང་ལོགས་ལ་ཝ་ཊར་ཧོལ་ཨ་ཊེག་ཤུགས་ཆེན་པོ་ཞེ་པོ་ཞིག་བཏང་གི་ཡོད་རེད། ད་དེ་ཡིན་དུས་ཙང་ངེད་ཀྱིས་ད་གཙོ་བོ་ད་ལྟ་རྒྱལ་སྤྱི་དང་ད་ལྟ་ང་ཚོ་བཙན་བྱོལ་ནང་ཡོད་པའི་བོད་མིའི་ཚོགས་པ་གང་འདྲ་ཞིག་ན་དེ་གཉིས་བར་ལ་ཁྱད་པར་གཙོ་བོ་དེ་ག་རེ་འདུག་ན་ང་ཚོ་ལ་ཨ་ཊེག་མང་ང་སླེབས་ཡོད་རེད། སྤྱི་ཚོགས་རྒྱལ་སྤྱིའི་ནང་ལ་ཨ་ཊེག་མང་པོ་ད་སླེབས་ཡོད་རེད་དེ། ཡིན་ནའི་ང་ཚོ་ནང་སླེབས་ཡ་དེ་རྦད་མང་ང་སླེབས་ཡོད་རེད་བ། དེ་ཡིན་དུས་ཙམ་ལ་ང་ཚོ་ཚོགས་པ་ད་ང་རང་སྤྱིར་བཏང་ལས་ཀ་བྱེད་ས་དེ་བོད་དོན་ལས་འགུལ་ལྟེ་གནས་ཁང་ལས་ཀ་བྱེད་ཡོད་རེད། ང་ཚོའི་ངོས་ནས་ད་ལྟ་དྲ་རྒྱའི་བདེ་འཇགས་སྒང་ལ་ཨ་ནི་ལས་འགུལ་མང་པོ་ཞེ་པོ་ཞིག་སྤེལ་གྱི་ཡོད་རེད། ཨ་ནི་དེ་སྤེལ་དུས་ཙམ་ལ་ད་འདི་ན་ལས་འགུལ་ནང་ལོགས་ནས་གཙོ་བོ་ད་ལྟ་ཚོགས་པ་ཁག་རེ་རེ་འགྲོ་ཕ་གིའི་ནང་ལོགས་ལ་དྲ་རྒྱ་གི་ད་ག་ལ་ཌི་ཇི་ཊལ་ཧའི་ཇིན་ག་འདྲས་ཡར་རྒྱས་གཏང་དགོས་རེད། གློག་ཀླད་ག་འདྲས་བེད་སྤྱོད་བྱེད་དགོས་རེད། ཨི་མེལ་བཏང་བ་རེད་ཟེར་ན་ཨི་མེལ་ག་འདྲས་བཏང་དགོས། ཨི་མེལ་བཏང་དུས་ཙམ་ལ་ཨེན་ཀྲིབ་ཤན་ག་འདྲས་བྱེད་དགོས་རེད། དེ་གི་མཉེན་ཆས་གསར་པ་ད་ལྟ་ང་ཚོའི་གི་བོད་པའི་སྤྱི་ཚོགས་ནང་རོགས་ཡག་པོ་ཡོང་བའི་དང་འདི་གི་ཁ་ས་མཉེན་ཆས་མང་པོ་ཞིག་ངོ་སྤྲོད་བྱས་ཡོད་རེད། འདི་ནང་བཞིན་ད་ལྟ་ང་ཚོའི་གི་ད་བོད་པའི་སྤྱི་ཚོགས་ནང་ལས་འགུལ་མང་པོ་ཞིག་སྤེལ་ཡོད་རེད། ཚོགས་པ་ཁག་མང་པོ་ཞིག་སྤེལ་ཡོད་རེད། གལ་སྲིད་ང་ཚོ་ལ་ཨ་ཊེག་ཅིག་བྱུང་བ་ཞིག་ན་ལས་འགུལ་ཡག་པོ་མ་ཡོང་བ་ལས་འགུལ་འགོ་མ་བྱས་ནས་སྒོ་རྒྱག་དགོས་མཁན་རུང་དེ་དང་དེ་ནང་བཞིན་ང་ཚོའི་སྤྱི་ཚོགས་ནང་ལ་ཚོགས་པ་མང་པོ་ཅིག་ད་ལུང་པ་གཞན་དག་གི་ཁ་ས་དངུལ་ལ་ད་ཁ་ལོ་ཕན་ཌི་ཞུ་ཡོད་པ། ཕན་ཌི་ཞུ་ཡོད་དུས་ཙང་གལ་སྲིད་ང་ཚོ་གི་ཌ་ཊ་མང་པོ་ཅིག་རྐུ་མ་ཤོར་བ་རེད་ཟེར་ན་ཨ་ནི་ཡང་ཚོགས་པ་ལ་དངུལ་རག་ཡ་དེ་མེད་པ་ཆགས། ཨ་ནི་ལས་འགུལ་སྤེལ་གྱི་ཨ་ནི་ལམ་ཁ་དང་ཚང་མ་འགག་ཡ་ཉེན་ཁ་འདུག་ཡོད་དུས་ཙམ་ངེད་ཀྱིས་རྒྱལ་སྤྱི་དང་ང་ཚོ་ཁ་ལོ་བཙན་བྱོལ་ནང་ཡོད་པའི་བོད་མིའི་བར་ལ་རྩིས་རྒྱག་པ་རེད་ཟེར་ན་ང་ཚོ་བཙན་བྱོལ་ནང་ཡོད་རྒྱུ་བོད་མི་དེ་ལ་ཨ་ནི་ཁ་ས་དྲ་རྒྱ་བེད་སྤྱོད་ཟེར་ན་དྲ་རྒྱ་ཌི་ཇི་ཊལ་ཧའི་ཇིན་ལབ་པ་ད་ལྟ་དྲ་རྒྱ་བེད་སྤྱོད་བྱེད་དུས་ཙམ་གོམས་གཤིས་དེ་ཡར་ཡག་པོ་མ་བཟོས་པ་རེད་ཟེར་ན་ང་ཚོ་ལ་ཉེན་ཁ་དེ་ཆེ་ཡོད་རེད་བསམ། ལགས་སོ། མཐའ་ཡས་ལགས་ཐུགས་རྗེ་ཆེ། ད་ནི་ངོ་རང་འདྲ་བོ་ཆ་བཞག་པ་ཡིན་ན་ཡང་ཅིག་ཁྲིམས་ཞིབ་ཁང་ཡིན་ན་ཁོ་རང་གི་ལས་ཤོག་དང་ཐམ་ཀ་རྐུ་མ་བརྐུས་སོང་ཟེར་ཡ་དེ་འདྲའི་གི་གསལ་བསྒྲགས་འདྲ་བོ་བཏང་ཡོད་པ་རེད། ད་རྣམ་པ་གཉིས་ནས་ད་ལྟ་ད་འདི་གི་ང་ཚོ་གི་བཙན་བྱོལ་བོད་མི་གཞུང་མང་གཉིས་ཀྱི་ཅིག་ད་ལྟ་སྤྱི་ཚོགས་བརྒྱུད་ལམ་གྱི་གནས་སྟངས་འདི་ཛ་དྲག་པོ་ཟིག་ལ་ངོས་འཛིན་བྱེད་ཀྱི་ཡོད་ན། གལ་སྲིད་ཡོད་པ་ཡིན་ན་དེ་དང་འབྲེལ་ནས་ཅིག་ད་མཐའ་མ་དེ་ལ་ཅིག་འབོད་སྐུལ་འདྲ་བོ་ག་རེ་ཞུ་ཡ་ཡོད། ད་ད་ལྟ་ཐ་ན་སྐུ་སྒེར་ཡིག་ཚང་གི་ལས་ཤོག་རྫུན་མ་བཟོ་ཡ་གི་དེ་འདྲའི་གི་བློ་སྤོབས་ལྡན་པ་གི་མི་ཡོང་གི་རེད། ད་ དེ་ཚོ་བོད་མི་ང་ཚོ་མི་མང་པོ་ཅིག་གིས་ད་སྐད་ཆ་བཤད་དུས་སྐབས་ལ། བོད་པ་ནང་ཁུལ་ལ་འགལ་ཟླ་བཟོ་ཡ་ཞིག་བོད་པ་རེད་མདོག་མདོག་བྱེད་དགོས་རེད། དེ་ཚོ་བོད་མི་ཡིན་མིན་ང་ཚོ་ཧ་གོ་གི་མ་རེད། གཅིག་བྱས་ན་དྲང་པོ་ཡིན་ཟེར་གི་རེད། གཅིག་བྱས་ན་དམིགས་ཡུལ་དང་ཐབས་ཇུས་ཡོད་པ་གི་སྒང་ནས་དེ་འདྲ་བྱེད་ཟེར་གི་ཡོད་རེད། དེ་ཡིན་ན་ཡང་ལས་ཤོག་རྫུན་མ་དེ་ཚོ་སུ་གིས་བཟོ་གི་ཡོད་མེད། དེ་རྩད་གཅོད་བྱེད་ཐུབ་ཀྱི་ཡོད་མ་རེད། ད་དེའི་རྒྱུ་མཚན་གཙོ་བོ་དེ། ང་ཚོ་གསར་འགྱུར་གཅིག་ཡིན་ན་འདྲ། གནས་ཚུལ་གཅིག་ཡིན་ན་འདྲ། པར་གཅིག་ཡིན་ན་འདྲ། བརྙན་གཅིག་ཡིན་ན་འདྲ། དེ་ལ་ཀོ་པི་རའིཊ་ལབ་གི་འདུག་བདག་དབང་སུ་ཡིན་པ། སོར་སི་འབྱུང་ཁུངས་དེ། དང་པོ་ཕྱི་ལོགས་བཀྲམ་དུས་སྐབས་ལ་དེ་རྩད་མ་བཅད་ལུགས་ཀྱི་རྩད་གཅོད་མ་ཡས་དང་དེ་ལ་འགན་མ་འཁུར་ནུས་རྐྱེན་གྱིས་ཨ་ནི་མཐའ་མ་དེ་ལ་དེ་སུ་ཡིན་པ་ལག་པ་འཆང་གི་འགྲོ་ས་ཡོད་མ་རེད། ད་དེ་ཡིན་དུས་ང་ཚོ་བོད་པ་ནང་ཁུལ་ལ་དོགས་པ་ཟ་གི་ཆེ་གི་བ་རེད། ད་དེ་སུ་གི་གཅིག་བྱས་ན་རྒྱ་མི་གི་ཐབས་ཇུས་ལྡན་པ་གི་སྒང་ནས་དེ་འདྲའི་དེ་གཅིག་པོ་མ་ལས་ཤོག་རྫུན་མ་གཅིག་པོ་མ་རེད། གནས་ཚུལ་གཞན་པ་མང་པོ་ཡོད་རེད་བ། དེ་ཚོ་དེ་འདྲའི་བྱེད་གི་ཡོད་སྲིད་གི་རེད་བ། དེའི་རྐྱེན་གྱིས་བོད་མི་སྒེར་རེ་རེ་ནས་དྲ་ལམ་ནས་གནས་ཚུལ་ག་འདྲ་ཅིག་སྤེལ་གི་ཡིན་ན། སྐད་ཆ་ག་འདྲ་ཅིག་བཤད་གི་ཡིན་ན། རབ་ཡིན་ན། གནས་ཚུལ་དང་སྐད་ཆ་པར་བརྙན་དེ་ཚོ་ཡོང་ས་གི་ཁུངས་དེ་སོར་སི་དེ་ཡག་པོ་ཅིག་འཇུ་དགོས་ཡ། ད་དྲ་རྒྱའི་སྒང་ལ་འགན་ལེན་སྟངས་ཀྱི་སྒང་ནས་བཤད་ན་བོད་ནང་གི་གནས་ཚུལ་ཁོར་ཡུག་དང་ད་ཅིག་བཙོན་ཁང་ན་བསྡད་ཀྱི་ཡོད་རྒྱུ་ད་དེ་འདྲའི་གི་གནས་ཚུལ་མང་པོ་ཅིག་ངས་ད་གིན་སྒང་ནས་བཤད་རྒྱུ་ནང་བཞིན་གྱི་དོ་སྣང་ཁོ་རང་བྱེད་དགོས་ཡོད་མ་རེད། ད་རྒྱ་ཡིག་ཤེས་མཁན་གྱིས་རྒྱ་ཡིག་ལ་བསྒྱུར། དབྱིན་ཇི་ཤེས་མཁན་གྱིས་དབྱིན་ཇི་ནང་ལ་བསྒྱུར། ད་སོ་སོ་སོ་གྲོགས་པོ་ཞུ་མང་པོ་འདུག་ཕེ་སི་བུག་ན་དེ་ཚོ་ལ་ཕར་ཚུར་ཅིག་བཀྲམ་ན་ཡ་དེ་ཡ་བྱེད་ཡ་ད་བསམ་བློ་མང་པོ་བཏང་དགོས་པ་ད། ད་རྙོག་དྲ་ཅིག་ཡོང་དུས་སྐབས་ལ་ད་ད་ལྟ་སྒང་ནས་བཤད་རྒྱུ་ལས་ཤོག་རྫུན་མ་འདྲ་བོ་ཅིག་ཡོང་དུས་སྐབས་ལ་བསམ་བློ་ཁོ་རང་མ་བཏང་བ་བྱས་ཨོ་ཁོ་ཚོ་གི་བཟོ་རྒྱུ་རེད། ང་ཚོ་གི་བཟོ་རྒྱུ་མིན། ཨོ་ད་དེ་འདྲའི་རྙོག་དྲ་ཡོང་དུས་སྐབས་ལ་ག་བ་ནས་སླེབས་ཡོང་ཡ་བསམ་ཡ་མི་ཕོན་ཆེན་པོ་ག་ས་ག་བ་ནས་ཡོང་གི་འདུག་དེ་ཡིན་དུས་སྐབས་ལ་ང་འདྲ་བོ་ཅིག་ཡིན་ན་གནས་ཚུལ་རྫུན་མ་དང་ལས་ཤོག་རྫུན་མ་དང་གསར་འགྱུར་རྫུན་མ་དང་པར་རྫུན་མ་དང་བརྙན་རྫུན་མ་དེ་ཚོ་བཟོ་མཁན་ལས་ལྷག་པ་དེ་འདྲའི་བསམ་བློ་མ་བཏང་བ་བྱས་བདེན་རྫུན་གྱི་དབྱེ་བ་དང་ཡང་ན་འགན་མ་ཁུར། ད་ངས་ད་གིན་བཤད་རྒྱུ་རང་དབང་དང་མང་གཙོ་བེད་སྤྱོད་དང་ཨ་ནི་འགན་ནི་སྤྱི་ཚོགས་ནང་ལ་དཀྲུག་ཤིང་བཟོ་གི་བསྡད་ཡ། ད་འདི་བོད་མི་ཕན་ཚུན་ལ་དོགས་པ་ཟ་བ་ད་སྐད་ཆ་ག་རེ་ཡིན་ན་ཡང་ཕར་ཚུར་མི་སྒེར་དང་སྒེར་ཕན་ཚུན་གྱི་བར་ལ་དོགས་པ་ཟ་ཡ། གཞུང་དང་མི་མང་ཕར་ཚུར་ཨ་ནི་ལྟ་བ་དེ་མ་འདྲ་བ་དེ་ཚོ་གི་བར་ལ་དེ་ནི་ད་ཅིག་ཤོག་ཁག་ཆོལ་ཁ་དང་དེ་འདྲའི་གི་བར་ལ་ཅིག་ཅིག་དོགས་པ་ཟ་གི་ཅིག་ཡ། ད་ཅིག་འདི་ཚོ་ཚང་མ་རྒྱ་མི་གི་ཐབས་ཇུས་ལྡན་པ་གི་ཐོག་ནས་ང་ཚོ་ཁོ་ཚོ་གི་ལག་མཐིལ་གི་དཔེ་ཆུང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 ་ཅིག་ང་མཐོང་གི་འདུག་དེ་ཡིན་དུས། ང་ཚོ་གཅིག་སྒྲིལ་བྱས་པ་ཡིན་ན་ཁོ་ཚོ་གིས་དེ་བྱེད་ཐུབ་ཀྱི་མ་རེད། ང་ཚོ་དེ་འགན་མ་བླངས་པ་ཡིན་ན་ང་ཚོ་སྐྱབས་བཅོལ་བ་ཅིག་ཡིན་པ། ང་ཚོ་བཙན་བྱོལ་བ་ཅིག་ཡིན་པ། ང་ཚོ་མི་རེ་ངོ་རེ་ལ་འགན་ཆེན་པོ་ཅིག་ཡོད་པ་དེ། ལས་རྒྱུ་འབྲས་ཀྱི་སྒང་ནས་བཤད་ན་ཡང་བཟང་སྤྱོད་ཀྱི་སྒང་ནས་འགན་ཅིག་ཡོད་རེད། ཨ་ནི་སྤྱིར་བཏང་ལོ་རྒྱུས་ཀྱི་གོད་ཆག་འདིའི་ཁྲོད་ནས་འཚར་ལོངས་ད་སྐྱེ་རྒྱུ་འདི་དུས་བབ་འདིའི་ནང་ལ་གསོན་པོ་བསྡད་ཡོད་རྒྱུ་བོད་མི་ཅིག་གི་འགན་ཡིན་ན་རེད། འདི་འགན་དེ་རྩ་འཛིན་བྱས་བྱས། ད་ཅིག་དྲ་ལམ་གྱི་གནད་དོན་མང་པོ་ཅིག་བརྡར་ཤ་བཅད་ནས་བསམ་བློ་མ་བཏང་བ་ཡིན་ན། ངས་ནི་ད་ལྟ་གསར་འགོད་པ་གི་སྒང་ནས་བཤད་པ་ནང་བཞིན་ཉེན་ཁ་ཆེན་པོ་མཐོང་གི་འདུག་བོད་མིའི་བསམ་བློ་ལ་དོ་ཕོག་འགྲོ་གི་འདུག་ལགས་སོ། ཚེ་རིང་སྐྱིད་ལགས། མཐའ་མ་དེ་མཐའ་ཡས་ལགས་ཅིག་གསུང་ཡ་ཡོད་ན། ད་ལྟ་གཙོ་བོ་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་ལྟ་50 Cent Army བརྒྱུད་ནས་misinformation དང་disinformation གི་རྙོག་དྲ་མང་པོ་ཞིག་སླེབས་ཡོད་རེད། དེ་ནང་བཞིན་ང་ཚོ་སྤྱི་ཚོགས་ནང་ལོགས་ལ་རྒྱ་མིའི་གཞུང་བརྒྱུད་ནས་ད་ལྟ་targeted attacks ལབ་ར། ད་ལྟ་email བརྒྱུད་ནས་phishing attack དང་དེ་ནང་བཞིན་waterhole attack དེ་ནང་བཞིན་attack type མང་པོ་ཞིག་བཏང་གི་ཡོད་ར། ད་འདི་བཏང་གི་ཡོད་དུས་ཙམ་ལ་ངེད་ཀྱིས་འདི་ནང་ལ་གོ་སྐབས་ཤིག་མཐོང་གི་འདུག་ར། གོ་སྐབས་འདི་ག་རེ་མཐོང་གི་འདུག་ལབ་པ་ཞིག་ན། ད་ལྟ་ངས་ང་ད་ཇི་ལྟར་ང་ད་ལྟ་ཚོགས་པ་ཁག་མང་པོ་ཞིག་ནང་ལ་ཡར་མར་འགྲོ་གི་ཡོད་ར། དེ་ནང་འགྲོ་དུས་ཙམ་ལ་ངས་ཚོགས་པ་ཁག་མང་པོ་ཞིག་ནང་ག་རེ་མཐོང་གི་འདུག་ལབ་ན། ད་ལྟ་ཆ་ལ་མང་པོ་ཅིག་རྩ་ལ་ད་ལྟ་digital security policy ཡོད་རྒྱུ་ད་ལྟ་ཚོགས་པ་རེ་རེ་ལ། དེ་ནང་བཞིན་ཚོགས་པ་ཁག་མང་པོ་ཅིག་གི་email བཟོས་ནས་email ཚང་མ་ལ་ད་ལྟ་two step verification ཡོད་རྒྱུ་ཞིག་ད་དེ་ཡོད་རུང་ང་ཚོ་ལ་འདི་ད་ལྟ་attack མང་པོ་ཞེ་པོ་ཞིག་སླེབས་ཡོད་དུས་ཙམ་ལ་དེ་ལ་དཔག་པའི་ང་ཚོའི་གི་digital security hygiene འདི་ཡར་རྒྱས་འགྲོ་གི་འདུག་དེ་ནང་བཞིན་ད་ལྟ་སྔོན་མ་ད་ལྟ་ཨ་རི་གི་ད་ལྟ་Hillary Clinton ག་ཅིག་email དེ་compromise ཆགས་པའི་རྒྱུ་མཚན་གཙོ་བོ་དེ་ད་ལྟ་མོ་རང་ག་ཅིག་email ནང་དུ་ལ་two step verification མེད་ཙང་ནི་email དེ་compromise ཆགས་ཡོད་པ། ད་ཡིན་ནའི་ང་ཚོ་ད་ལྟ་བོད་པའི་སྤྱི་ཚོགས་ནང་ལྟ་བ་རེད་ཟེར་ན་ད་ལྟ་བོད་པའི་སྤྱི་ཚོགས་ཀྱི་ཚོགས་པ་མང་པོ་ཅིག་ལས་ཁུངས་མང་པོ་ཞིག་ནང་ལྟ་དུས་ཙམ་ལ་ཚང་མ་ལ་ད་ལྟ་two step verification ཡོད་རྒྱུ་ཞིག་མཐོང་གི་འདུག་པ། ད་དེ་ཡིན་དུས་ཙང་ང་ཚོ་གི་སྤྱིར་བཏང་ང་ཚོ་དཀའ་ངལ་ཤུགས་ཆེན་པོ་ཞིག་ན་ཡོད་རེད། attack མང་པོ་ཞེ་པོ་ཞིག་ཡོད་རེད། ཡིན་ནའི་ང་ཚོ་གི་གདོང་ལེན་བྱེད་ཐུབ་ཀྱི་རེད། དེ་ལ་དཔག་པའི་ཐབས་ཤེས་གཞན་དག་ཞིག་བསྟར་ཐུབ་ཀྱི་རེད། དེ་ནང་བཞིན་ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་ཆ་ལ་misinformation དང་disinformation རྐྱེན་གྱིས་ད་ལྟ་སྤྱི་ཚོགས་ནང་ལོགས་ལ་བརྡབ་གསིག་ཤུགས་ཆེན་པོ་ཞེ་པོ་ཞིག་སྤྲད་ཀྱི་ཡོད་རེད་བ། ད་ཡིན་ནའི་འདི་ གི་ལྟ་ནས་ཡང་དེ་ལ་ཡང་ང་ཚོ་ཐབས་ཤེས་ལོགས་ཀ་འདི་སླེབས་རེད་བསམ་གྱི་འདུག་དེ་ནང་བཞིན་ལས་ཁུངས་ངོས་ནས་ད་ལྟ་དེ་སྒང་ལ་ང་ཚོ་ལས་འགུལ་སྤེལ་ཡ་འགྲོ་འདི་ཚོགས་པ་ཁག་ནས་ལས་འགུལ་སྤེལ་ཡ་འགྲོ་འདི་དེ་འདྲས་ངས་ཁ་ས་ཐབས་ཤེས་ཡག་པོ་འདི་སླེབས་རེད་བསམ་གྱི་འདུག་ལ། སྤྱི་ཚོགས་ལ་འདི་དོ་སྣང་ཆེ་འགྲོ་རེད་བསམ་གྱི་འདུག་ཡིག་ཆ་ག་རེ་བཏང་བ་རེད་ཟེར་ན་དེ་སྒང་ལ་ཤར་རྒྱག་ཡིད་ཆེས་མ་བྱེད་ཡ་ད་ཡིག་ཆ་ཞིག་སླེབས་པ་རེད་ཟེར་ན་དང་པོ་ཉིད་བརྟག་དཔྱད་བྱེད་ཡ་ད་དེ་འདྲས་ངས་གོ་སྐབས་ཤིག་མཐོང་གི་འདུག་ལགས་སོ། ད་རྣམ་པ་གཉིས་ཀྱིས་ང་ཚོའི་གླེང་མོལ་འདི་ནང་མཉམ་ཞུགས་གནང་ནས་བཀའ་མོལ་ལྷུག་པོ་ཞེ་དྲག་གསུངས་གནང་སོང་། ཨ་ནི་རྣམ་པ་གཉིས་ཆ་ལ་ངས་འདི་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་ཚོའི་ལེ་ཚན་འདི་འདི་ནས་མཇུག་སྒྲིལ་གྱི་ཡིན། ཐུགས་རྗེ་ཆེ།